ད་ང་ཚོ་དབུ་འཛུགས་ཞུ་ཡ་ཡིན། དེ་རིང་ས་ག་ཟླ་བའི་ཚེས་པ་8། སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་ད་མཛད་པ་མང་པོ་ཞེ་པོ་སྟོན་པའི་ནང་ནས། དེ་རིང་གི་མཛད་པ་འདི་གལ་ཆེ་བའི་ནང་ནས་གལ་ཆེ་བ་ཞིག་ཆགས་བསྡད་ཡོད་རེད། སངས་རྒྱས་བཅོམ་ལྡན་འདས་ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་བའི་ད་མཛད་པ་སྟོན་པའི་དུས་ཆེན་ཅིག་རེད། རེད་བ། ས་ཕྱི་ས་གའི་ཚེས་8་མངོན་པར་འབྱུང་གསུངས་རེད་བ། ཡ། རྣམ་པ་ཚོ་གྲ་སྒྲིག་ཡིན་པས། ཨོ་ཡ། དེ་ཡོད་དུས་སངས་རྒྱས་བཅོམ་ལྡན་འདས་ད་རྒྱལ་སྲིད་དང་ཆོས་སྲིད་དང་ད་ནང་མི་དང་ཚང་མ་སྤངས་ནས་དེ་རིང་ད་ཞེ་ས་མ་ཞུ་ན་གྲྭ་པ་བྱེད་པའི་དུས་ཆེན་ཅིག་ཆགས་བསྡད་ཡོད་རེད། རེད་བ། འོ་དེ་འདྲའི་ཅིག་གི་དུས་ཆེན་འདི་ལ་ནི་ང་རང་ཚོ་དེ་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པའི་ལེའུ། ཨ་ནི་བྱང་ཆུབ་ཀྱི་སེམས་རིན་པོ་ཆེ་སྐད་ཀྱི་ད་སྤྱིར་བཏང་ནི་རྒྱ་གར་གྱི་མཁས་པ་དང་བོད་གངས་ཅན་ལྗོངས་ཀྱི་མཁས་པ་སོ་སོ་གིས་གསུངས་བཞག་པའི་གི་ད་བློ་སྦྱོང་ཡས་ཀྱི་གཞུང་མང་པོ་ཞེ་པོ་ཡོད་རེད་དེ། ཨ་ནི་བློ་སྦྱོང་ས་ཀྱི་གཞུང་གི་ཨ་མ་བཟོ་འདྲ་དེ་ཁུངས་བཟོ་འདྲ་ཟེར། ཨ་ནི་ད་ལྟ་སྤྱོད་འཇུག་འོ་དེ་འདྲའི་ལ་ཁུངས་གཏུགས་གནང་གི་རེད། དེ་ཡོད་དེ་བློ་སྦྱོང་གི་ཨ་མ་ལྟ་བུ་གསུང་ཡ་རེད། དེ་འདྲའི་ཅིག་གི་ད་གཞུང་ད་ང་རང་ཚོ་འདས་པའི་ད་ལོ་གཅིག་ལྷག་དེ་འདྲའི་ཅིག་ད་ཚིག་གཅིག་གཉིས་ང་རང་ཚོ་བགྲོ་གླེང་འོ་དེ་འདྲའི་ཞུ་རྒྱུ་བྱུང་ཡོད་རེད། ལྷག་པར་དུ་སྟོན་པ་སངས་རྒྱས་བཅོམ་ལྡན་འདས་ནས་བརྒྱུད་བསྡད་པའི་ད་དེ་འདྲའི་ཅིག་གི་བློ་སྦྱོང་གི་ཉམས་ལེན་ཡོད་པའི་གི་གཞུང་དེ་ཉིད་ང་རང་ཚོ་བགྲོ་གླེང་ཞུ་རྒྱུ་རག་པ་དེ་སྐལ་བ་བཟང་པོ་ཡིན། ཨ་ནི་སྐལ་བ་བཟང་པོ་ཙམ་དུ་མ་ཟད། ཨ་ནི་བྱང་ཆུབ་ཀྱི་སེམས་རིན་པོ་ཆེ་མགྱོགས་ནས་མྱུར་དུ་སྐྱེ་བ་དང་། ཨ་ནི་བྱང་ཆུབ་ཀྱི་སེམས་སྐྱེ་བའི་གི་ད་དགོས་དོན་དེ་དོན་དག་དེ་སེམས་ཅན་ལ་ཕན་པ་སྒྲུབ་པའི་གི་ཆེད་དུ་ཡིན་ཙང་། སེམས་ཅན་ལ་ཕན་པ་འབའ་ཞིག་སྒྲུབ་པར་བྱེད་ཀྱི་ཡིན་བསམ་པའི་ཀུན་སློང་དེ་འཁྱེར་ནས་བླ་མ་ཆོས་ཀྱི་རྒྱལ་པོ་སྲས་དང་བཅས་པ་ལ་གསོལ་བ་བཏབ་རོགས་གནང་། ཡ། ད་ང་ཚོ་སངས་རྒྱས་ཆོས་ཚོགས་མ། སྐྱབས་འགྲོ་དང་སེམས་བསྐྱེད་དེ་ཡག་པོ་ཅིག་གསལ་བཏབ་ན་རེད་བ། སྐྱབས་འགྲོ་མེད་པ་ཡིན་ན། ནང་པ་སངས་རྒྱས་པའི་སྒོ་ལ་འཛུལ་དགོས་ཀྱི་ཡོད་པ་ཡིན་ན། སྒོ་དེ་སྐྱབས་འགྲོ་ཡིན་གསུངས་རེད། རེད་བ། སྐྱབས་འགྲོ་མེད་ན་ནང་པ་སངས་རྒྱས་པ་ཚུད་ཀྱི་མ་རེད་གསུངས་རེད། རེད་བ། ནང་པ་སངས་རྒྱས་པ་མ་ཚུད་ན་ཨ་ནི་ནང་པ་སངས་རྒྱས་པའི་ཆོས་བྱེད་ལ་གོ་སྐབས་རག་གི་མ་རེད་བ། ད་ཆོས་བྱེད་ཀྱི་ཐོབ་ཐང་ཡོད་མ་རེད། དེ་ཡོད་དུས་ང་ཚོ་སྐྱབས་འགྲོ་འདི་གནད་འགག་ཆེན་པོ་ཅིག་བརྩི་དགོས་རེད། འདི་སྒང་ལ་ད་ང་རང་ཚོ་སྐྱབས་འགྲོ་འདི་ཨ་ནི་ང་རང་ཚོ་ཅིག་ནང་པ་སངས་རྒྱས་པའི་གི་སྒོ་ཡིན་པ་ཙམ་དུ་མ་ཟད། ཨ་ནི་སྡོམ་པ་ཐམས་ཅད་ཀྱི་རྟེན་བྱེད་ས་རྨང་གཞི་བཟོ་འདྲ་རེད་གསུངས་རེད། རེད་བ། ཨ་ནི་བྱང་ཆུབ་སེམས་དཔའི་སྡོམ་པ་ལེན་པ་ཡིན་ན་སྐྱབས་འགྲོ་བྱེད་དགོས་རེད། ཆོས་ག་རེ་བྱེད་པ་ཡིན་ན་ཡང་སྐྱབས་འགྲོ་མེད་ན་མེད་དུ་མི་རུང་བ་འདི་རེད་འདུག་བ། འདི་བྱས། ཨ་ནི་བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། ད་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། གསུངས་པའི་སྐབས་ལ། ཨ་ནི་ང་ཚོ་བྱང་ཆུབ་ལབ་ཡའི་ཚིག་དེ་ལ་བསམ་བློ་ད་གོ་བ་རྒྱབ་སྟངས་ཀྱི་ཐོག་ནས། ཨ་ནི་སྤྱི་ཡོངས་ཀྱི་སྐྱབས་འགྲོ་བསམ་བློ་བཏང་སྟངས་ཅིག་དང་། ཨ་ནི་ཐེག་པ་ཆེན་པོའི་སྐྱབས་འགྲོ་བསམ་བློ་བཏང་སྟངས་གཉིས་བསམ་བློ་བཏང་ཡ་ཡོད་རེད། ད་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ་གསུང་ཡས་དེ། སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་རྣམ་པ་གསུམ་ལ། བྱང་ཆུབ་གསུང་ཡས་དེ། སངས་རྒྱས་ཀྱི་གོ་འཕང་མ་ཐོབ་བར་དུ། བྱང་ཆུབ་བར་དུ་གསུང་ཡས་དེ། བྱང་ཆུབ་ལབ་ཡས་དེ་སངས་རྒྱས་ཀྱི་གོ་འཕང་མ་ཐོབ་བར་དུ། ཨ་ནི་ངས་བདག་ནི་སྐྱབས་སུ་མཆི་བསམ་བློ་འཁོར་ཡོད་པ་ཡིན་ན། འདི་སྐྱབས་འགྲོ་དེ་ཐེག་ཆེན་གྱི་སྐྱབས་འགྲོ་ཆགས་པ་རེད། རེད་བ། བྱང་ཆུབ་ལབ་ཡས་དེ་ཨ་ནི་སོ་སོ་གཅིག་པུ་འཁོར་བ་ལས་ཐར་ཡས་ཀྱི་ཆེད་དུ་ཨ་ནི་ངས་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་གི་ཡིན་བསམ་བློ་བཏང་པ་ཡིན་པ་ཡིན་ན། ཐེག་དམན་གྱི་སྐྱབས་འགྲོ་ཆགས་པ་རེད། ད་འདི་གཉིས་བསམ་བློ་བཏང་ཕྱོགས་ཀྱི་ཐོག་ནས་ཁོ་ཐེག་ཆེན་དང་ཐེག་དམན་ཁྱད་པར་རེད་མ་གཏོགས། མི་རྫིག་པོ་འདི་ལ་ཐེག་ཆེན་དང་ཨ་ནི་མི་སྐྱོ་བོ་འདི་ལ་ཐེག་དམན་ཡིན་ས་མ་རེད། མཁྱེན་སོང་ངས། འོ་འདི་ཡིན་གཅིག་མིན་གཅིག་དགོངས་པ་བཞེས་ན། རེད་བ། རྒྱུ་ཆེན་པོ་འདི་ཐེག་ཆེན་པ་རེད་ལ། ཨ་ནི་སྤྲང་པོ་ག་གེ་མ་ཤེས་མཁན་སྐྱོ་བོ་བྱས་དེ་ཉན་མང་པོ་ཡོད་རེད་བ། ཉམས་ལེན་པ་ཡོད་མཁན། དེ་ཚོ་དེ་ཐེག་དམན་སྐད་ཆ་མ་རེད། བསམ་བློ་བཏང་ཕྱོགས་ཀྱི་ཐོག་ནས་ཐེག་ཆེན་དང་ཐེག་དམན་གསུང་གི་ཡོད་རེད། འོ་འདི་བྱས། ད་བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས་གསུང་ཡས་དེ། ད་རྣམ་པ་ཚོ་མཁྱེན་ཡས་ད་མཁྱེན་གྱི་རེད། ངས་ད་ག་དྲན་གསོ་གསོ་ར་རེད། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས་གསུང་ཡས་དེ། བདག་གིས་སྦྱིན་སོགས་གསུང་ཡས་དེ། སྦྱིན་ནང་ལ་སྦྱིན་པ་རེད། ཨ་ནི་སོགས་ཁོངས་ནང་ལ་ཚུལ་ཁྲིམས་བཟོད་པ་བརྩོན་འགྲུས་བསམ་གཏན་ཤེས་རབ་ལྔ་ཡོད་རེད། བསྡོམས་ནས་ཕར་ཕྱིན་དྲུག་བཤད་དགོས་པ་རེད། རེད་བ། ཕར་ཕྱིན་དྲུག་གི་ནང་ནས་སྐྱབས་མགོན་ཡིད་བཞིན་ནོར་བུ་ཡིས་ད་ལྟ་བདག་གིས་སྦྱིན་སོགས་བགྱིས་པའི་བསོད་ནམས་ཀྱིས་མ་གསུངས་པ་བྱས། ཚོགས་རྣམས་ཀྱིས་གསུང་ཡས་དེ་གནད་འགག་ཡོད་གསུངས་རེད། ཚོགས་གསུང་ཡས་དེ་ང་ཚོ་པག་ཚོགས་དེ་འདྲས་མ་རེད། པག་ཚོགས་དང་བམ་རུ་ཏྲི་གི་ཚོགས་དེ་མ་རེད། ད་ལྟ་སྐབས་སུ་བབ་པའི་ཚོགས་གསུང་ཡས་དེ་བསོད་ནམས་ཀྱི་ཚོགས་དེ་ལ་གཉིས་ཡོད་རེད། བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས་གཉིས་བསམ་བློ་བཏང་ཡས་རེད། ད་བསོད་ནམས་ཀྱི་ཚོགས་དེ་སྤྱིར་བཏང་ནི་ང་རང་ཚོ་ དགེ་བ་སྒྲུབ་རྒྱུ་དང་འདི་ཚོ་ཚང་མ་ད་བསོད་ནམས་ཀྱི་ཚོགས་ནང་ལ་འགྲོ་ཆོག་གི་རེད་དེ། སྐབས་སུ་བབས་པའི་བསོད་ནམས་དང་ཡེ་ཤེས་ཀྱི་ཚོགས་ལབ་ཡས་དེ་ཐེག་པ་ཆེན་པོའི་བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས་གཉིས་ལ་བཞག་པ་རེད། ད་སྦྱིན་པ་ཚུལ་ཁྲིམས་བཟོད་པ་བརྩོན་འགྲུས་བསམ་གཏན་ལྔ་ལ་བརྟེན་ནས་ལྔ་པོ་འདི་བསོད་ནམས་ཀྱི་ཚོགས་རེད། མཁྱེན་སོང་། ཨ་ནི་ཐ་མ་ཤེས་རབ་ཀྱི་ཕར་ཕྱིན་འདི་ཨ་ནི་ཡེ་ཤེས་ཀྱི་ཚོགས་རེད། འགྲིག་སོང་བ། བདག་གི་སྦྱིན་སོགས་ཕར་ཕྱིན་དྲུག་གི་ནང་ནས་བགོ་བཤའ་གཉིས་བརྒྱབ་ནས། དང་པོ་ནས་ལྔ་པ་བར་དུ་བསོད་ནམས་ཀྱི་ཚོགས་ནང་ལ་བགོ་བཤའ་བརྒྱབ། དྲུག་པ་དེ་ཡེ་ཤེས་ཀྱི་ཚོགས་ནང་ལ་བགོ་བཤའ་བརྒྱབ་ནས། ད་འདི་གཉིས་ལ་བརྟེན་ནས། ད་རྒྱུ་འདི་གཉིས་ལ་བརྟེན་ནས་འབྲས་བུ་མ་འདྲ་བ་གཉིས་བྱུང་གི་རེད་གསུངས་ཏེ། འབྲས་བུ་མ་འདྲ་བ་གཉིས་ག་རེ་བྱུང་གི་རེད་ཟེར་ན། སངས་རྒྱས་ཆོས་ཚོགས་མ་ནང་ལོགས་ལ། འགྲོ་ལ་ཕན་ཕྱིར་དེ་འདུག་བ། སྦྱིན་པ་ཚུལ་ཁྲིམས་བཟོད་པ་བརྩོན་འགྲུས་བསམ་གཏན་ལྔ་པོ་བསོད་ནམས་ཀྱི་ཚོགས་ལ་བརྟེན་ནས་འགྲོ་ལ་ཕན་ཕྱིར། འགྲོ་བ་སེམས་ཅན་གཞན་གྱི་དོན་དག་སྒྲུབ་པའི་གི་ད་གཟུགས་ཀྱི་སྐུ་ཐོབ་ཀྱི་རེད་གསུངས་རེད། འགྲོ་ལ་ཕན་ཕྱིར་རེད་བ། སངས་རྒྱས་འགྲུབ་པར་ཤོག་གསུང་ཡས་དེ་ཤེས་རབ་ཀྱི་ཕར་ཕྱིན་ལ་བརྟེན་ནས་རང་ཉིད་སངས་རྒྱས་ཀྱི་གོ་འཕང་ཐོབ་ཀྱི་རེད་གསུངས་རེད། ད་མདོར་ན། སྦྱིན་པ་ཚུལ་ཁྲིམས་བཟོད་པ་བརྩོན་འགྲུས་བསམ་གཏན་ལྔ་པོ་དེ་བསོད་ནམས་ཀྱི་ཚོགས་རེད། བསོད་ནམས་ཀྱི་ཚོགས་ལ་བརྟེན་ནས་གཞན་དོན་གཟུགས་སྐུ། གཞན་གྱི་དོན་དག་སྒྲུབ་པའི་གི་སྐུ་དེ་ལ་ཨ་ནི་གཞན་དོན་གཟུགས་སྐུ་གསུང་གི་རེད། དེ་ཡིན་ཙང་འགྲོ་ལ་ཕན་ཕྱིར་འགྲིག་སོང་ང་། ད་ཤེས་རབ་ཀྱི་ཕར་ཕྱིན་དེ་ཡེ་ཤེས་ཀྱི་ཚོགས་རེད། ཡེ་ཤེས་ཀྱི་ཚོགས་གསུང་ཡས་དེ་རང་དོན་ཆོས་སྐུ་སྒྲུབ་པའི་གི་ཆེད་དུ་རེད་བ། འོ་དེ་ལ་ང་རང་ཚོ་ཡེ་ཤེས་ཀྱི་ཚོགས་གསུང་གི་རེད། ཡེ་ཤེས་ཀྱི་ཚོགས་ལ་བརྟེན་ནས་སོ་སོ་རང་ཉིད་སངས་རྒྱས་ཀྱི་གོ་འཕང་ཐོབ་ཐུབ་པའི་གི་རྒྱུ་བསགས་ཡོད་རེད། དེ་ཡོད་དེ་ཨ་ནི་གཞན་དོན་གཟུགས་སྐུ་དང་རང་དོན་ཆོས་སྐུ། ང་རང་ཚོ་རྩ་བ་ཤེས་རབ་ཀྱི་ཚིག་ག་དུས་ཡིན་ན་བགྲང་གི་ཡོད་པ། ང་རང་ཚོ་དགེ་བ་འདི་ཡིས་སྐྱེ་བོ་ཀུན། དགེ་བ་གསུང་ཡས་དེ་བསོད་ནམས་ཀྱི་ཚོགས་དང་ཨ་ནི་ཡེ་ཤེས་ཀྱི་ཚོགས་ཀྱི་དགེ་བ་འདི་ཡིས་སྐྱེ་བོ་ཀུན་གསུང་ཡས་དེ་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ཀུན། ཨ་ནི་དགེ་བ་འདིས་བསོད་ནམས་ཡེ་ཤེས་ཚོགས་རྫོགས་ཤིང་། བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས་རྫོགས་པ་ལ་བརྟེན་ནས་ཨ་ནི་དམ་པ་སྐུ་གཉིས་གཞན་དོན་གཟུགས་སྐུ་དང་རང་དོན་ཆོས་སྐུ་ཐོབ་པར་ཤོག་ཟེར་ནས། འོ་འདི་གནད་འགག་འདི་སྒང་ལ་བབས་ཀྱི་ཡོད་ས་རེད། སངས་རྒྱས་ཆོས་ཚོགས་མ་འདི་གནད་འགག་ཆེན་པོ་རེད་གསུང་ཡས་དེ་དཔེ་ཡག་པོ་འདུག་ཨ། འོ་དེ་འདྲའི་ཅིག་དགོངས་པ་བཞེས་པའི་ཐོག་ནས་གང་ཐུབ་ཅི་ཐུབ་ད་ད་ལྟ་ད་ང་ཚོ་སྐར་མ་ཞུ་དགོས་རེད་ད། ཐེངས་མ་གསུམ་འདོན་ལམ་སང་ལམ་སང་ཁག་པོ་རེད། ནམ་རྒྱུན་ནས་སངས་རྒྱས་ཆོས་ཚོགས་མ་འདོན་གི་འདོན་གི་འདི་ཏོག་ཏོག་བསམ་བློ་བཏང་ཐུབ་པ་ཡིན་པ་ཡིན་ན་ཨ་ནི་དད་པ་དང་ཡིད་ཆེས་ངེས་པ་བསྟེན་ཡས་ལ་ཁྱད་པར་ཡོང་གི་ཡོད་ས་རེད། མཁྱེན་སོང་ངས། ཨོ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། འོ་ཡ། ད་ཁ་སང་གི་ང་ཚོ་འཕྲོས་ཤོག་གྲངས་157་བྱས་རེད་བ། སྐུ་མདུན་རང་གིས་འགྲེལ་བཤད་སྐྱོན་བཞག་པའི་གི་ཕྱག་དཔེ་བྱས་པ་ཡིན་ན་ཤོག་གྲངས་171་དགོངས་དག། ཤོག་གྲངས་171་བྱས། ཨ་ནི་ལྔ་པ་ཤེར་ཕྱིན་གྱི་ལེའུ་གི་ད་ཤོ་ལོ་ཀ་54་པ་འདི་རེད། 54་པ། འོ་འདི་རེད། ད་ཁ་སང་ང་ཚོ་ད་ལྟ་བྱང་ཆུབ་སེམས་དཔའི་བསླབ་པ་ལ་རིམ་པ་བཞིན་དུ་བསླབ་པར་བགྱི་གསུང་ཡས་ཀྱི་ད་བྱང་ཆུབ་སེམས་དཔའི་བསླབ་པ་དེ་ལ་ང་རང་ཚོ་ཨ་ནི་ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས་ཀྱི་བསླབ་པ། ཨ་ནི་དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས་ཀྱི་བསླབ་པ། སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས་ཀྱི་བསླབ་པ་གསུམ་བཞག་ཡོད་རེད། འདི་ཡིན་གཅིག་མིན་གཅིག་མཁྱེན་པ་གནང་རོགས། ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས་ཀྱི་བསླབ་པ་རེད་བ། ཨ་ནི་དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས་ཀྱི་བསླབ་པ། སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས་ཀྱི་བསླབ་པ། འོ་དེ་འདྲས་གསུངས་ན་འགྲིག་གི་རེད། ཡང་ཚུལ་ཁྲིམས་ཀྱི་བསླབ་པ། ཏིང་ངེ་འཛིན་གྱི་བསླབ་པ། ཤེས་རབ་ཀྱི་བསླབ་པ་གསུངས་ན་ཡང་འགྲིག་གི་རེད། ད་སྐབས་སུ་བབ་པའི་ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས། དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས། སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས་གསུམ། རྣམ་པ་གསུམ་ལ་ཨ་ནི་རིམ་པ་བཞིན་དུ་བསླབ་ཀྱི་ཡིན་ཟེར་ནས་སྐྱབས་མགོན་རིན་པོ་ཆེ་གིས་ཅིག་བྱུང་ན་ཨ་ནི་ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས། དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས། སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས་གསུམ་ཀ་དུས་གཅིག་ལ་ཨ་ནི་བྱང་ཆུབ་སེམས་དཔའི་སྡོམ་པ་ལེན་པའི་སྐབས་ལ་ལེན་ཆོག་གི་རེད་ཟེར་ནས། གལ་སྲིད་སོ་སོ་ཡི་སྙིང་སྟོབས་དང་འོ་ད་ག་འདྲས་ཡིན་ན་བསམ་ནས་དེ་འདྲས་ཅིག་གི་དོགས་པ་ར་སླེབས་པ་ཡིན་པ་ཡིན་ན་རིམ་པ་བཞིན་དུ་ཨ་ནི་སྡོམ་པ་དེ་རིམ་པ་བཞིན་དུ་ལེན་ན་འགྲིག་གི་རེད་གསུང་གི་འདུག་བ། འོ་དེ་རེད། ད་དེ་ནས་ཉེས་སྤྱོད་སྐབས་སུ་བབ་པའི་ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས་རེད། ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས་དེ་ལ་ད་ཉེས་སྤྱོད་ག་འདྲས་སེ་སྡོམ་དགོས་རེད། ལུས་ཀྱི་ཉེས་སྤྱོད་ལ་ཡིན་ད་ལུས་ཀྱི་སྤྱོད་པ་རེད་བ། ཉེས་པའི་སྤྱོད་པ། དེ་ནས་ངག་གི་སྤྱོད་པ། ཡིད་ཀྱི་སྤྱོད་པ། མང་པོ་ཅིག་ཡོད་རེད་བ། ད་མདོར་ན་སྒོ་གསུམ། ལུས་ཀྱི་སྒོ་རེད་བ། དེ་ནས་ངག་གི་སྒོ། ཡིད་ཀྱི་སྒོ་གསུམ་རེད། སྒོ་གསུམ་མ་གཏོགས་ཡོད་མ་རེད་དེ། སྒེའུ་ཁུང་10་ཡོད་རེད་བ། སྒོ་གསུམ་ལ་སྒེའུ་ཁུང་10། ད་སྒེའུ་ཁུང་10་དེ་ག་རེ་ཟེར་ན། ཨ་ནི་ལུས་ཀྱི་སྒོ་ལ་ད་སྡིག་པ་བསམ་བློ་བཏང་པ་ཡིན་ན། ཨ་ནི་མི་དགེ་བ་གསུམ། སྲོག་གཅོད་པ། མ་བྱིན་པ་ལེན་པ། ད་འཇིག་རྟེན་པ་ལ་དེ་ཚོ་ཡིན་པ་ཡིན་ན་ལོག་གཡེམ་རེད། ད་ལོག་པར་གཡེམ་པ་རྣམ་པ་ཚོ་མཁྱེན་གྱི་རེད། ཨ་ནི་གྲྭ་པ་དེ་ཚོ་ལ་ཡིན་པ་ཡིན་ན། གྲྭ་པ་ཨ་ནི་ལ་ཡིན་པ་ཡིན་ན་མི་ཚངས་སྤྱོད་པ། འདི་སྣོན་པ་རྒྱག་ཡ་མ་གཏོགས་ཁྱད་པར་ཡོད་མ་རེད། དེ་ནས་ངག་གི་སྒོ་དེ་ལ་ཡང་སྒེའུ་ཁུང་བཞི་ཡོད་རེད། སྒེའུ་ཁུང་བཞི་དེ་ག་རེ། རྫུན་བཤད། ཕྲ་མ་བཤད། ཚིག་རྩུབ་བྱེད། ཨ་ནི་ངག་འཁྱལ། འགྲིག་སོང་ང་། ད་ཡིད་ཀྱི་སྒོ་དེ་ལ་ཨ་ནི་སྒོ་ག་རེ་ཟེར། སྒེའུ་ཁུང་གསུམ་རེད། རེད་བ། ད་དཔེ་ཆ་ནང་ལ་ཡོད་མ་རེད། ད་ངས་ད་གོ་བདེ་བོ་ཞུས་པའི་སྐད་ཆ་རེད། སྒོ་གསུམ་སྒེའུ་ཁུང་། ཨ་ནི་སྒེའུ་ཁུང་10། ཨ་ནི་སྒོ་དང་པོ་དེ་ལ་སྒེའུ་ཁུང་གསུམ། སྒོ་གཉིས་པ་དེ་ལ་སྒེའུ་ཁུང་བཞི། ཨ་ནི་སྒོ་གསུམ་པ་དེ་ལ་སྒེའུ་ཁུང་གསུམ་བསམ་བློ་བཏང་བ། ད་ལ་སྒོ་གསུམ་པ་དེ་ཡིད་ཀྱི་སྒོ་དེ་རེད་བ། སེམས་བསྡམ་མ་ཐུབ་པ་ཡིན་ན་བརྣབ་སེམས་སླེབས་ཀྱི་རེད། གནོད་སེམས་སླེབས་ཀྱི་རེད། ལོག་ལྟ་སྐྱེ་གི་རེད་གསུངས་རེད། འོ་འདི་ལ་སྒོ་གསུམ་ལ་ཨ་ནི་ད་སྒེའུ་ཁུང་10། མདོར་ན་མི་དགེ་བ་10་གསུངས་རེད། ལུས་ཀྱི་ལས་ནི་རྣམ་པ་གསུམ། ངག་གི་རྣམ་པ་བཞི་དང་ནི། གང་ཡང་ཡིད་ཀྱི་རྣམ་གསུམ་པོ། མི་དགེ་10་པོ་སོ་སོར་བཤགས་གསུང་གི་འདུག་བ། ད་མདོར་ན་ང་ཚོ་འདི་ལུས་ངག་ཡིད་གསུམ་གྱི་སྒོ་འདི་ཡག་པོ་ཅིག་བཀག་ཐུབ་པ་ཡིན་པ་ཡིན་ན། རེད་བ། བཀག་ལབ་ཡ་འདི་ང་རང་ཚོ་ཅིག་ཉེས་པའི་སྤྱོད་པ། སྡིག་པའི་ལས་ལས་ཚུར་ལྡོག་ཡ་འདི་རེད་བ། སྡིག་པའི་ལས་མ་བྱེད་པ་བྱེད། རེད་བ། སྲོག་བཅད་མ་བྱེད་པ་བྱེད། རྐུ་མ་མ་བརྒྱབ་པ་བྱེད། ལོག་གཡེམ་མ་བྱེད་པ་བྱེད། རྫུན་ཕྲ་མ། ད་འདི་ཚོ་ཉུང་ཉུང་རེད། རེད་བ། རྫུན་ཕྲ་མ་ཚིག་རྩུབ་ངག་འཁྱལ་ད་ང་རང་ཚོ་ལ་ཁེངས་བསྡད་ཡོད་རེད་ད། ཆར་པ་བབས་བབས་ནང་བཞིན་ཡོད་རེད་ད། རེད་བ། དེའི་ནང་ནས་ཡིད་ཀྱི་སྒོ་དེ་ལ་ད་བརྣབ་སེམས་གནོད་སེམས། ད་ལོག་ལྟ་ཏོག་ཙམ་ཉུང་དུ་རེད། ད་ཉུང་ཉུང་བཟོ་འདྲ་རེད། མེད་ན་དེ་བརྣབ་སེམས་གནོད་སེམས་ཡོད་པ་བཟོ་འདྲ་རེད་བ། ང་ཚོ་ལ་མ་རེད་པས། འོ་དེ་འདྲ་ཞིག་རེད། འོ་དེ་འདྲ། ད་ལ་ད་འདི་ཚོ་ཚང་མ་ག་རེ། སྒོ་གསུམ་ནས་ཨ་ནི་མི་དགེ་བ་10་ལས་སྡིག་པ་ལ་བསམ་བློ་བཏང་པ་ཡིན་ན། ཨ་ནི་ཡང་དགེ་བ་ལ་བསམ་བློ་བཏང་། སྒོ་གསུམ་གྱི་དགེ་བ་སྒྲུབ་པ་ལ་དེ་ནས་དགེ་བ་10་སྒྲུབ་པའི་སྒེའུ་ཁུང་10་བཟོ་ཐུབ་ཀྱི་འདུག་བ། འོ་དེ་རེད། ད་དེའི་ནང་ནས་སྐབས་སུ་བབས་པའི་ད་ལྟ་སྤྱོད་འཇུག་གི་ཤེས་བཞིན་གྱི་ལེའུ་ནང་ལོགས་ལ་ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས་རེད་བ། ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས་ཡག་པོ་ཅིག་སྲུང་ཡ་ལ། ཨ་ནི་ཉེས་སྤྱོད་འབྱུང་ཡས་ཀྱི་ད་ཉེས་པའི་སྤྱོད་པ་སྡིག་པ་བསགས་ཡས་ཀྱི་སྒོ་27་ཡོད་པ་འདི་ཁ་སང་ཞུས་ཡིན་པ། མང་ཆེ་བ་གོ་བདེ་པོ་རྐྱང་རྐྱང་རེད་འདུག་བ། མང་ཆེ་བ་གོ་བདེ་པོ་རེད། ཁ་སང་27་བཤད་པ་དེ་ཁ་སང་བརྙན་ཐུང་ནང་ལ་ཞུས་ཡོད་རེད། 27་ག་རེ་ག་རེ་འདུག་དེ་དག་ལ་བརྟེན་ནས་མི་དགེ་བ་10་སླེབས་ཀྱི་རེད་གསུང་གི་རེད། ད་མི་དགེ་བ་10་སླེབས་ཚར་བའི་རྗེས་ལ་ཨ་ནི་ང་རང་ཚོ་ལ་སྐྱེ་བ་ཕྱི་མ་མི་ལུས་ཐོབ་པའི་དེ་ཧ་ཅང་གི་ཁག་པོ་རེད། རེད་བ། སྐྱེ་བ་ཕྱི་མ་མི་ལུས་ཐོབ་པ་ལ་ང་ཚོ་ཚུལ་ཁྲིམས་ཡིན་གཅིག་མིན་གཅིག་སྲུང་དགོས་པ་རེད། འདི་དེ་ཚུལ་ཁྲིམས་ཀྱི་བསླབ་པ་དེ་གལ་ཆེན་པོ་ཞེ་པོ་རེད་གསུང་ཡས་དེ་རེད། མཁྱེན་སོང་ངས། སྐྱེ་བ་ཕྱི་མ་མི་ལུས་ཙམ་ཐོབ་པ་ལ་ཡང་ཚུལ་ཁྲིམས་སྲུང་དགོས་རེད་གསུང་གི་རེད། མི་ལུས་ཁྱད་པར་ཅན་ཐོབ་པའི་ལ་ད་ཨ་ནི་ཚུལ་ཁྲིམས་རྣམ་པར་དག་པ་དེ་གཞི་བཟུང་། ཨ་ནི་སྨོན་ལམ་དྲི་མ་མེད་པས་མཚམས་སྦྱར་བ། རེད་བ། ཨ་ནི་ག་རེ་ཟ། སྨོན་ལམ་དྲི་མ་མེད་པས་མཚམས་སྦྱར། ཨ་ནི་ག་རེ། ཚུལ་ཁྲིམས་རྣམ་པར་དག་པའི་གཞི་བཟུང་། སྨོན་ལམ་དྲི་མ་མེད་པས་མཚམས་སྦྱར། ཨ་ནི་སྦྱིན་སོགས། སྦྱིན་པ་ལ་སོགས་པའི་གྲོགས་བྱེད་དགོས་རེད་གསུངས་རེད། དེ་རེད་དོ། དཔེ་གལ་ཆེན་པོ་རེད་དོ་བ། སྦྱིན་པ་བཏང་ཡ་དཔེ་གནད་འགག་ཆེན་པོ་རེད་དོ་བ། སྦྱིན་པ་མ་བཏང་པ་ཡིན་པ་ཡིན་ན་ཨ་ནི་ང་རང་ཚོ་སྤྲང་པོ་སྤྲང་རྐྱང་ནང་ལ་སྐྱེ་གི་འདུག་བ། གལ་སྲིད་མི་ལུས་ཐོབ་པ་ཡིན་པ་ཡིན་ན་ཡང་སྤྲང་པོ་སྤྲང་རྐྱང་ནང་ལ་སྐྱེས་པ་ཡིན་པ་ཡིན་ན་ཆོས་སྒྲུབ་པའི་ལ་དཀའ་ངལ་ཡོང་གི་འདུག་བ། ད་ང་རང་ཚོ་དེ་རྡོ་རྗེ་གདན་དང་ག་བ་ག་ས་མཐོང་གི་འདུག་བ། ཁོ་རང་ཚོ་ལ་ཆོས་བྱེད་ལབ་པ་ཡིན་པ་ཡིན་ན་ཁོ་རང་ཚོ་གྲོད་ཁོག་ལྟོགས་བསྡད་རེད། ཆོས་བྱེད་ཀྱི་དུས་ཚོད་ཁོ་རང་ཡོད་མ་རེད་བ། སྦྱིན་པ་བཏང་དགོས་ཡའི་རྒྱུ་མཚན་དེ་རེད་བ། ད་ཚུལ་ཁྲིམས་སྲུང་སྦྱིན་པ་མ་བཏང་ན་དཀའ་ངལ་འདུག་བ། ད་སྦྱིན་པ་བཏང་ཚུལ་ཁྲིམས་མ་སྲུང་ན་ཡང་འགྲིག་གི་ཡོད་མ་རེད། རེད་བ། ཨ་ནི་ང་ཚོ་སྦྱིན་པ་བཏང་ཚུལ་ཁྲིམས་སྲུང་རེད་བ། ཨ་ནི་མི་ལུས་བཟང་པོ་ཐོབ་རེད་བ། དེ་ནས་རྒྱུ་དཔལ་འབྱོར་ཡག་ཐག་ཆོད་ཡོད་པ་བྱས། ཡང་ང་རང་ཚོ་མདོག་དེ་ཡག་པོ་མེད་ན་ཡང་དཀའ་ངལ་ཡོང་གི་འདུག་བ། དེའི་ཆེད་དུ་ཡང་བཟོད་པ་སྒོམ་དགོས་ཀྱི་འདུག་བ། མདོག་མེད་དུས་ཨ་ནི་ང་རང་ཚོ་རྒྱུ་དཔལ་འབྱོར་ཡག་པོ་ཞེ་པོ་ཡོད་མཁན་དེ་ཚོ་མདོག་ཉེས་པོ་ཅིག་སྐྱེས་ཡོང་དུས་དེ་ནས་ག་བ་ག་ས་ནས་ཕར་གཤག་བཅོས་བྱས་ནས་འདྲ་མི་འདྲ་བྱེད་དགོས་ཀྱི་འདུག་བ། རེད་བ། བུ་ཡིན་ན་ཡང་བུ་མོ་ཡིན་ན་ཡང་རེད་བ། ཕྱི་ལོགས་ལ་འགྲོ་བའི་སྐབས་ལ་མདོག་ཉེས་པོ་ཡོད་ན་ད་དེ་ནས་ཕར་ཕའུན་ཌེ་ཤན་ལབ་ནས་གཅིག་བྱུག་དང་པོ་གདོང་པ་ཅིག་གདོང་པ་བཀྲུས། དེ་ནས་ཡི་ཙི་འདྲ་མི་འདྲ་བྱུག་གི་མི་འདུག་ཨ། དེ་ནས་ཕར་གཅིག་མང་པོ་ཞིག་བྱུག་འདིའི་སྐམ་བཅུག་དེ་ཨར་ཅུག་གིས་མ་ཕྱིས་པ་བྱས་རེད་བ། ཨེ་འདྲ་ཨེ་འདྲ་བྱེད་ཀྱི་འདུག་དེ་བྱས། འདི་སྒང་ལ་གཅིག་བྱུག་འདི་སྐམ་བཅུག་རླུང་འཁོར་བཏང་གདོང་པ་ལ་རེད་བ། གདོང་པ་ལ་རླུང་འཁོར་བཏང་བཅུག་འདི་སྐམ་ཚར་བའི་རྗེས་ལ་གཞི་ནས་གཅིག་བྱུག་རེད་བ། ཨ་ནི་ནམ་རྒྱུན་རྔུལ་ནག་འཚིག་མཁན་ཡོད་པ་ཡིན་ན་ད་མགོ་ལོག་སྐྱེ་རེད་དོ། དེ་ནས་མ་ཚང་མ་ད་མར་ཁུ་འཛག་ཡོང་གི་རེད། དེ་དཀའ་ངལ་རེད་དོ། འོ་དེ་འདྲས་མ་ཡོང་གི་ཆེད་དུ་བཟོད་པ་སྒོམ་ཡས་དེ་དཔེ་གལ་ཆེན་པོ་རེད་ཤག་རེད་བ། ད་ལྟ་ལྟད་མོ་འཁྲབ་མཁན་དེ་ཚོ་དེ་འདྲའི་དཀའ་ངལ་རེད་དོ། རེད་བ། ད་ཅིག་མང་པོ་ཅིག་བྱུག་ཚར་བའི་རྗེས་ལ་ཨ་ནི་འགུལ་སྐྱོད་བཏང་བཅུག་གི་མི་འདུག་བ། འགུལ་སྐྱོད་བཏང་པ་ཡིན་པ་ཡིན་ན་རྔུལ་ནག་འཚིག་གི་རེད། རྔུལ་ནག་འཚིག་ན་ད་གི་དེ་དཀའ་ལས་ཡོད་ཚང་མ་འགྲོ་གི་ཡོད་རེད་ད། ཨ་ནི་དེ་ནས་ཕྱོགས་བཞི་མཚམས་བརྒྱད་ནས་རླུང་འཁོར་འདི་འདྲས་བཏང་ཁོ་ཨེ་འདྲས་སྐུ་ནང་བཞིན་བསྡད་དགོས་ཀྱི་འདུག་ཕར་ཚུར་འགུལ་སྐྱོད་མ་བཏང་པ་བྱས། དཀའ་ངལ་ཞེ་པོ་རེད་འདུག་བ། དེ་འདི་ལ་ད་མ་བིའུ་ཊི་ནེ་ཅར་ལབ་མཁན་ཅིག་མེད། རེད་བ། འདི་བིའུ་ཊི་ནེ་ཅར་ལས་ལ་ག་གེ་ཆོག་གི་མ་རེད། རེད་བ། འདི་ག་འདྲས་སེམས་དགོས་རེད་ཟེར་ན་བཟོད་པ་སྒོམ་ཐུབ་པ་ཡིན་པ་ཡིན་ན། རེད་བ། བཟོད་པས་མཛེས་ཤིང་སྐྱེས་བུ་དམ་པ་ལ་གསུངས་རེད་བ། བཟོད་པ་སྒོམ་ཐུབ་པ་ཡིན་པ་ཡིན་ན་འདི་སྙིང་རྗེ་པོ་སྐྱེ་ཡ་ཡིན་པ་རེད། སྙིང་རྗེ་པོ་སྐྱེ་བ་ཞེས་གསུང་དགོས་མ་རེད། མེག་ཨབ་དགོས་མ་རེད། ག་གེ་དགོས་མ་རེད་ད། དེ་ཡིན་དུས་ཚུལ་ཁྲིམས་སྲུང་ཡ་དེ་གལ་ཆེན་པོ། སྦྱིན་པ་བཏང་ཡ་གལ་ཆེན་པོ། ཨ་ནི་བཟོད་པ་སྒོམ་ཡ་གལ་ཆེན་པོ། དཔལ་ལྡན་ཟླ་བ་གྲགས་པ་རང་གིས་སྦྱིན་སོགས་ཆོས་གསུམ་དེ་དག་ཕལ་མོ་ཆེ། བདེ་བར་གཤེགས་པའི་ཁྱིམ་པ་རྣམས་ལ་བསྔགས་གསུང་ཡས་དེ་འདི་རེད་འདུག་བ། ཁྱིམ་པ་དེ་ཚོ་ལ་དགོས་ཡ། ད་ང་རང་ཚོ་ལ་དགོས་ཀྱི་ཡོད་རེད། ཚང་མ་ལ་ཁྱིམ་པ་ཕོ་མོ་ཚང་མ་ལ་དགོས་ཀྱི་ཡོད་རེད་དེ། དམིགས་བསལ་གྱིས་ཁྱིམ་པ་དེ་ཚོ་ལ་ཡིན་གཅིག་མིན་གཅིག་འདི་དགོས་ཀྱི་རེད་གསུང་ཡས་དེ། དེ་ཡོད་དེ་ཚུལ་ཁྲིམས་སྲུང་ཡ་ཧ་ཅང་གི་གལ་ཆེན་པོ་རེད་འདི་རེད། ཚུལ་ཁྲིམས། ད་འདི་ཚུལ་ཁྲིམས་ཡག་པོ་མ་སྲུང་ན་སྐྱེ་བ་ཕྱི་མ་མི་ལུས་མ་ཐོབ་ན་ཚར་ཚར་རེད་བ། ད་ཚེ་འདི་ཡི་མི་ལུས་ཐོབ་པ་དེ་གྱོང་གྱོང་ན་རེད་བ་ད། རེད་བ། འོ་འདི་ཡོད་དེ་ང་ཚོ་ཉེས་སྤྱོད་འདི་འདྲས་ཅིག་གི་སྡིག་པའི་ལས་ལ་ཞུགས་ཡས་ཀྱི་སྒོ་དེ་ལ་སྒོ་27ཡོད་པ་དེ་ཁ་སང་ཡར་ཞུས་པ་རེད། འདི་རྣམ་པ་ཚོ་རོབ་མཁྱེན་པ་གནང་། ད་འདི་ག་ནས་ཡོང་གི་རེད་ད། ལུས་ངག་ཡིད་གསུམ་ནས་སླེབས་ཀྱི་རེད། མང་ཤོས་དེ་འདི་ནས་སླེབས་ཀྱི་རེད། ཁ་བདེ་པོ་ཡོད་ངེས་ད་པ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 ད་བཤད། དེ་ནས་མ་འདྲ་མི་འདྲ་དེ་ང་ནང་བཞིན་དེ་ནས་མགོ་ལོག་སྐྱེ་ཡོང་གི་རེད། རེད་བ། དེ་ཡོད་དུས་འདི་ཁ་ཉུང་དུ་བྱེད་དགོས་རེད་ད་ནམ་རྒྱུན་ནས། ངས་ནམ་རྒྱུན་ལབ་ཀྱི་ཡོད་རེད། ཁ་སང་གི་ཡང་ཉིན་ངོ་ཤེས་པ་ཁ་ཤས་ཤིག་སྨྱུང་གནས་འགྲོ་གི་ཡིན་ས་དཔེ་ཡག་པོ་རེད་ལབ་ཡིན། མ་གཞི་ཨ་ནི་དགེ་བཤེས་ལགས་མི་མང་པོ་སྨྱུང་གནས་འགྲོ་གི་འདུག་ག་རེ་ཨ་ནི་ཁྱེད་རང་སྨྱུང་གནས་འགྲོ་གི་འདུག་ག་རེ་བསམ་བློ་བཏང་འགྲོ་གི་ཡོད་ལབ་ཡིན་པ། མི་མང་པོས་འགྲོ་ལབ་ད་འགྲོ་ཤོག་ཡག་པོ་རེད་ལབ་ཡིན། ད་མི་ཆོས་གྲོགས་ཀྱིས་སྐུལ་མ་ཞིག་ཞུ་བ་རེད། ཁྱེད་རང་འགྲོ་མཁན་འདུག་ཡག་པོ་རེད་ཟེར་ནས། སྨྱུང་གནས་ལབ་མཁན་འདི་ཨ་ནི་ཁ་སྐད་ཆ་བཤད་ཡ་ཡོད་མ་རེད་ས་ག་རེ་རེད་ས། ད་སྨྱུང་གནས་ལབ་མཁན་འདི་མི་སྐད་ཆ་བཤད་ཡ་ཡོད་པའི་དུས་ཚོད་ཡོད་རེད། མེད་པའི་དུས་ཚོད་ཡོད་རེད། ནམ་རྒྱུན་ནས་འདི་ཡག་པོ་ཞིག་བདག་པོ་བརྒྱབ་ཡོད་ན་འདི་དཀའ་ངལ་ཡོད་མ་རེད་ལབ་ཡིན། ནམ་རྒྱུན་པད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 ་དེ་བཤད་མཁན་འདི་ཚོ་ནི་བཙེམས་ནས་བཞག་ཡ་རེད་འདུག་བྱས་ནས། རེད་བ། མེད་ན་གུ་ལུ་གིས་སྦྱར། དཀའ་ངལ་ཡོད་རེད་ད། དེ་ཡོད་དུས་ནམ་རྒྱུན་ནས་ང་ཚོ་ཁ་ཉུང་དུ་བྱས་པ་ཡིན་པ་ཡིན་ན་སྨྱུང་གནས་འདི་རེད་ད། ང་རང་ཚོ་ལོ་གཅིག་གི་ཉི་མ་གཅིག་སྨྱུང་གནས་འདི་ཧང་སང་སང་བྱས། ཨ་ནི་360ག་ཚོད་རེད། ལོ་གཅིག་ལ་365ནས་ཨ་ནི་364འདི་པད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 ་བྱས་བསྡད་ན་འདི་འདྲའི་འདི་འདྲ་མ་རེད་པས། ཡང་ང་སྨྱུང་གནས་བསྡད་ཀྱི་མེད་པ་བསྡད་མེད་པ་ཡིན་ཙང་ངས་ཡང་འདི་རྒྱུ་མཚན་ཤེས་དགོས་པ་མ་རེད་ད། ངས་འདི་འདྲ་དྲན་དགོས་པ་རེད་ད། ཁ་སང་ཡང་ཆོས་གྲོགས་ཅིག་འདི་སྐད་ཆ་བཤད་པ་ཡིན་ཙང་སྐད་ཆ་དྲིས་པ་ཡིན། དེ་ནམ་རྒྱུན་ནི་ང་རང་ཚོ་འདི་སྨྱུང་གནས་ལབ་ཡས་འདི་ང་རང་ཚོ་ངག་བསྡམ་ཡས་རེད། ངག་དེ་ནི་སྡུག་ཤོས་འདི་ངག་འདི་ནས་མགོ་ལོག་སྐྱེ་དགོས་པ་རེད་བ་ང་ཚོ། རེད་བ། ཨ་ནི་ངག་བསྡམ། ཨ་ནི་ཡིད་བསྡམ། སེམས་འདི་ངག་ཡག་པོ་བསྡམ་ཐུབ་པ་ཡིན་ན་ཕལ་ཆེར་ཡིད་འདི་ནས་འཁོར་བ་ཡིན་པ་ཡིན་ན་ཡང་དེའི་བསམ་བློ་བཏང་ཡ་ལ་ཁྱད་པར་ཡོང་གི་རེད། སོ་སོ་གི་སེམས་ནང་ལ་ག་རེ་དྲན་པ་ཕར་ཕྱོགས་དེ་ཧ་གོ་གི་མ་རེད། སོ་སོས་ཧ་གོ་གི་རེད་མ་གཏོགས། འདི་གིས་སོ་སོས་ཧ་གོ་ཕ་རོལ་པོས་ཧ་གོ་དེ་ནས་མགོ་ལོག་ཞེ་པོ་སྐྱེ་གི་འདུག་བ། འདི་ཡོད་དེ་སྨྱུང་གནས་བསྡད་དགོས་ཡོད་རྒྱུ་མཚན་དུ་བསམ་བློ་ནམ་རྒྱུན་ནི་རེད་བ། བསམ་བློ་བཏང་ཐུབ་པ་ཡིན་པ་ཡིན་ན། ཨ་ནི་ངོ་མ་སྨྱུང་གནས་བསྡད་པའི་སྐབས་ལ་དཀའ་ལས་ཁྱོན་ནས་ཡོད་མ་རེད། དེ་བཞིན་ནམ་རྒྱུན་ནས་ངས་སྨྱུང་གནས་འདི་དེའི་བདག་པོ་རྒྱབ་ཐུབ་ན་སྨྱུང་གནས་འདི་རེད་ལབ་རྒྱུ་ཡོད། རེད་བ། ནམ་རྒྱུན་ནས་བསམ་བློ་ཡག་པོ་བཏང་ན་ཡིད་ཀྱི་སྨྱུང་གནས་རེད། རེད་བ། ནམ་རྒྱུན་ནས་ཕྱག་འདི་འདྲ་འཚལ་བ་ཡིན་ན་ལུས་ཀྱི་སྨྱུང་གནས་རེད་ད། རེད་བ། ད་འདིའི་སྐབས་ལ་དེ་ཉི་མ་གཅིག་ཁ་ལག་ཡོད་མ་རེད། ཨ་ནི་ངག་ཤོར་ན་ཡང་ཕྱག་འཚལ་དགོས་རེད། ནམ་རྒྱུན་ནས་ཕྱག་འཚལ་དགོས་རེད། ཨ་ནི་མགོ་ཡུ་འཁོར། རེད་བ། ཨ་ཙི་ཕེ་མ་བསྡད་ན་ཏག་ཏག་ཡིན། ད་མགོ་ཡུ་འཁོར་གྱི་འདུག་ཁྲག་ཤེད་འཕར་ཤག་ལབ་ཡ་བཟོ་འདྲ། རེད་བ། གཅིན་སྙི་སླེབས་ཤག་ལབ་འདི་རིགས་ག་བྱས་ན་ཨ་ནི་མགོ་ལོག་དཔེ་སྐྱེ་གི་རེད། ཨ་རི་ལུང་པ་ལ། རེད་བ། དེ་ཡོད་དུས་ནམ་རྒྱུན་ནི་ང་རང་ཚོ་བྱེད་ཐུབ་པ་ཡིན་པ་ཡིན་ན་འདི་སྐབས་ལ་དཀའ་ངལ་ཡོང་གི་མ་རེད། འོ་འདི་རེད། འདི་རྣམ་པ་ཚོ་དགོངས་པ་ཅིག་བཞེས་གནང་། འོ་དེ་འདྲས་ཞིག་རེད། དེ་ཡོད་དུས་ང་རང་ཚོའི་ངོས་ནས་ནམ་རྒྱུན་ནས་ལུས་ངག་ཡིད་གསུམ་གྱི་སྤྱོད་པ་འདི་ནམ་རྒྱུན་ནས་ཡག་པོ་ཅིག་སྲུང་ཐུབ་པ་ཡིན་པ་ཡིན་ན། དེ་ལ་བརྟེན་ནས་དགེ་བ་བསགས་ཀྱི་རེད། འདི་དགེ་བ་འདི་ཚུལ་ཁྲིམས་ཀྱི་ད་བསླབ་པ་བཟོ་འདྲ་རེད། ཚུལ་ཁྲིམས་ཀྱི་བསླབ་པ་ལ་བརྟེན་ནས་སྐྱེ་བ་ཕྱི་མ་མི་ལུས་བརྒྱ་ཆ་100་ནས་བརྒྱ་ཆ་100་ཐམ་པ་ཐོབ་པའི་གཏན་འཁེལ་བ་རེད་ད། རེད་བ། ད་འདི་མཉམ་དུ་ཚུལ་ཁྲིམས་ཀྱི་བསླབ་པ་སྲུང་གི་སྲུང་གི་ཨ་ནི་གཞན་ལ་ཕན་སེམས་སྐྱེ་བ་རེད་ད། ང་ཁོ་ལ་ཕན་ཐོགས་བྱེད་རྒྱུ་བྱུང་ན་གང་དྲག་ལ་ཡིན། སྦྱིན་པ་གཏང་དགོས་ཀྱི་འདུག་དཀོན་མཆོག་ལ་མཆོད་པ་ཕུལ་དགོས་འདུག་སེམས་ཅན་ཉམ་ཐག་པ་ལ་ལྟ་རྟོག་བྱེད་དགོས་འདུག་ང་ཚོ་ཚེ་ཐར་གཏང་དགོས་པ་རེད། སྦྱིན་པ་གཏང་དགོས་པ་རེད། མཆོད་མེ་ཕུལ་དགོས་པ་རེད། འདི་ཚོ་ཚང་མ་གཞན་ལ་ཕན་པ་སྒྲུབ་པའི་ཆེད་དུ་ཡིན་བསམ་ནས་རེད་བ། འདི་བྱང་ཆུབ་ཀྱི་སེམས་ཀྱིས་རྩིས་ཟིན་པ་གསུངས་པ་རེད། ད་བྱང་ཆུབ་ཀྱི་སེམས་ཀྱིས་རྩིས་ཟིན་པ་ཚོ་ནི་ཉིན་རེ་ཉིན་རེ་ང་རང་ཚོ་ཡི་ལས་ཀ་ག་རེ་བྱེད་པ་ཡིན་ན་གཞན་ལ་ཕན་པ་སྒྲུབ་པའི་ཆེད་དུ་ཡིན། བྱང་ཆུབ་ཀྱི་སེམས་བསྐྱེད་ན་ཅི་མ་རུང་རེད་བ། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཅིག་ལ་སྨོན་སེམས་བསྐྱེད། རེད་བ། ཨ་ནི་འདི་དང་ཞུགས་པ་འདི་ཨ་ནི་གཞན་ལ་སྦྱིན་པ་དང་འཇུག་སེམས་ལབ་མཁན་དེ་ཞུགས་ལབ་དགོས་ར། ཞུགས་པའི་སེམས། ཞུགས་པའི་སེམས་ལབ་ཡ་འདི་སྐྱོ་བོ་ཉམ་ཐག་དེ་ཚོ་ལ་དངོས་གནས་ལྟ་རྟོག་བྱས། རེད་བ། ཨ་ནི་ང་ཚོ་སྦྱིན་པ་བཏང་ཡ། འོ་འདི་འདྲས་ཅིག་བྱེད་ཐུབ་པ་ཡིན་ན་གཞན་ལ་ཕན་སེམས་སྒྲུབ་པ་རེད། ང་རང་ཚོ་སྐབས་རེ་ག་རེ་ཡོང་གི་རེད་ཟེར་ན། ཨ་ནི་དཀོན་མཆོག་ལ་མཆོད་པ་ཕུལ་ཡ་ལ་དཔེ་ཡག་པོ་རེད་དེ། ཨ་ནི་དཀོན་མཆོག་ལ་མཆོད་པ་ཕུལ་ཡ་དང་སེམས་ཅན་ལ་སྦྱིན་པ་བཏང་ཡ་ཆ་གཉིས་པོ་དེ། ད་དཀོན་མཆོག་ལ་མཆོད་པ་ཡོད་ན་དགེ་བ་མང་ང་བསགས་ཀྱི་རེད། སེམས་ཅན་ལ་གཡུག་ཞོག་དེ་ག་དུས་ཡིན་ན་སློང་བསྡད་ཀྱི་རེད། སྐབས་རེ་ང་ཚོ་བསམ་བློ་འདི་སླེབས་ཀྱི་འདུག་བ། འདི་བྱས་པ་ཡིན་ན་སྤྱོད་འཇུག་ལེའུ་6་པ་ཚང་མ་དེ་ནི་མགོ་ལོག་སྐྱེ་ཡོང་གི་རེད་ད། རེད་བ། རྒྱལ་སྲས་ཆེན་པོ་ཞི་བ་ལྷ་ཡིས་དཀའ་ལས་ཞེ་པོ་རྒྱག་ཡོད་དེ་ནི་ང་རང་ཚོ་གཏོར་ཉེས་བཟོ་རེད། གཏོར་ཉེས་བཟོ་རེད་ཆགས་འགྲོ་གི་རེད། ཁྱེད་ཚོས་སྤྱོད་འཇུག་ནང་ལ་ག་རེ་གསུངས་ཡོད་རེད་ཟེར་ན་ཐ་མ་འདི་ལ་ག་རེ་ཟ། གང་ལ་ག་རེ་ཟ། གང་ལ་གནོད་ན་ཐུབ་ལ་གནོད་པ་ཆེ། གང་ལ་ཕན་ན་ཐུབ་པ་རྒྱལ་གྱུར་ཞེས་གསུང་གི་འདུག་སངས་རྒྱས་སེམས་ཅན་གཅིག་ལ་ང་རང་ཚོ་གནོད་པ་སྐྱེལ་བ་ཡིན་ན་སངས་རྒྱས་བཅོམ་ལྡན་འདས་ཐུགས་ཕམ་གྱི་རེད་གསུངས་རེད། འདི་ཡིན་དང་ཡིན། རེད་བ། དཔེར་ན་ཕ་མ་གཅིག་ལ་སྤུ་གུ་གཉིས་ཡོད་པ་བྱས། རེད་བ། སྤུ་གུ་གཅིག་གིས་མི་སྤུ་གུ་གཞན་དག་ལ་ཐུབ་ཚོད་བཏང་པ་ཡིན་ན་ཕ་མ་བློ་ཕམ་ཡོང་གི་རེད་བ། མ་རེད་པས། དེ་དང་གཅིག་པ་གཅིག་རྐྱང་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་ཚང་མ་ལ་ཉེ་རིང་མེད་པར་ལྟ་དེ་རེད། རང་དང་གཞན་དང་དགྲ་དང་གཉེན་ཚང་མ་ལ་ཉེ་རིང་མེད་པར་གཟིགས་བསྡད་ཡོད་རེད། རེད་བ། ཚང་མ་ལ་ཕན་པ་གཅིག་པ་གཅིག་རྐྱང་སྒྲུབ་བསྡད་ཡོད་རེད། ད་ང་རང་ཚོའི་ངོས་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་བྱེད་མཁན་ཡིན་ལབ། ཡང་དེ་ཚུར་ཕྱོགས་དེ་ལ་གནོད་པ་སྐྱེལ་བསྡད་པ་ཡིན་ན་སངས་རྒྱས་བཅོམ་ལྡན་འདས་ལ་ཐུགས་ཕམ་ཡོང་གི་རེད་གསུངས་རེད། ཨ་ནི་སེམས་དེ་ལ་གང་ལ་ཕན་ན་ཐུབ་པ་རྒྱལ་གྱུར་ཞིང་། སེམས་ཅན་གཅིག་ལ་ཕན་ཐོགས་བྱེད་པ་ཡིན་ན་སངས་རྒྱས་བཅོམ་ལྡན་འདས་ཐུགས་དགྱེས་ཀྱི་རེད་གསུང་གི་འདུག་བ། དེ་ཡོད་དུས་ང་ཚོ་ས་ག་ཟླ་བའི་དུས་ཆེན་དེ་ལ་སངས་རྒྱས་བཅོམ་ལྡན་འདས་ཐུགས་དགྱེས་པ་བྱུང་ཡ། སངས་རྒྱས་བཅོམ་ལྡན་འདས་ལ་མཆོད་པ་ཕུལ་ཡ་བྱས། རྒྱལ་བ་རིན་པོ་ཆེ་ཐུགས་དགྱེས་པ་བྱུང་ཡ་དེ་ང་རང་ཚོའི་ངོས་ནས་ཐུབ་པ་དེ་བྱེད་དགོས་རེད་བ། དེ་བྱུང་ན་ཨ་ནི་གཞན་ལ་ཕན་པ་ཕན་སེམས་ཤུགས་ཆེན་པོ་སླེབས་པ། གཞན་ལ་ཕན་སེམས་ཤུགས་ཆེན་པོ་དེ་སླེབས་པ་ཡིན་པ་ཡིན་ན། ཨ་ནི་ང་རང་ཚོ་ད་བྱང་ཆུབ་ཀྱི་སེམས་འདི་གི་རྩིས་འདི་ཟིན་ཐུབ་པ་ཡིན་ན་དགེ་བ་ཚང་མ་ད་ཧ་ལམ་ཧ་ལམ་བར་དོའི་ནང་ལ་འགྲོ་མི་དགོས་བཟོ་འདྲ་རེད། མ་རེད་པས། Direct flight རེད་བ། དེ་ནས་ཤར་རྐྱང་ལྡི་ལི་འགྲོ་ཡ་གི་གནམ་གྲུ་ནང་ལ་དཀའ་ལས་ཡོད་མ་རེད། ཆུ་ཚོད་13་འགྲོ་ཡ་ཡོད་རེད་བ། འདི་མེད་ན། Direct flight མེད་ན་དུ་བའི་འགྲོ། དུ་བའི་ལ་ཆུ་ཚོད་4-5་བསྡད། ཚ་བ་ཆེན་པོ་ཡོད་ན་དེ་བས་ཀྱང་དཀའ་ངལ་རེད་བ། གནམ་གྲུ་ཤོར་བ་འདི་ནས་འདྲ་མི་འདྲ་ཡོང་གི་རེད་བ། བྱང་ཆུབ་ཀྱི་སེམས་ཀྱི་རྩིས་ཡག་པོ་བྱུང་། བྱང་ཆུབ་ཀྱི་སེམས་རྒྱུད་ལ་སྐྱེས་པ་ཡིན་པ་ཡིན་ན། བྱང་ཆུབ་ཀྱི་སེམས་ལ་མོས་པ་དང་དད་པ་དང་འདི་འདྲ་ཡོད་པ་ཡིན་ན། བར་དོ་ནང་ལ་གལ་སྲིད་འགྲོ་བ་ཡིན་ན་ཁྱུག་ཙམ་རེ་ཁྱུག་ཙམ་སྟབས་ཙམ་རེ་ཕི་རེ་ཡོད་རེད་ད། འདི་མེད་ན་སོ་སོ་གཅིག་པུ་བསམ་བློ་བཏང་། བྱང་ཆུབ་ཀྱི་སེམས་བསམ་བློ་མེད་པ་བྱས། གཞན་ལ་ཕན་པ་སྒྲུབ་པའི་བསམ་བློ་མེད་ན། དེ་ནས་བར་དོ་ནང་ལ་སྐོར་ར་རྒྱག་ཡ་རེད། དེ་ནས་ཉི་མ་49་ཕྱག་མཆོད་འབུལ་བྱེད་འདི་འདྲའི་བཟོ་འདྲ་ཡིན་ས་རེད་བ། སྐྱེ་བ་འཚོལ་དགོས་ཡོད་ས་རེད་བ། སྐྱེ་བ་འཚོལ་དགོས་ཡོད་ས་རེད། ང་རང་ཚོ་ཕ་གིའི་གནམ་གྲུ་ལམ་ཁ་དཀྱིལ་མ་ལ་བབས་པས་དེ་གནམ་གྲུ་གཞན་དག་འཚོལ་དགོས་རེད་བ། ད་འདི་དང་གཅིག་པ་གཅིག་ཀྱང་ང་ཚོ་བར་དོ་ནང་ལ་འགྲོ་དགོས་ཡ་དེ་སྐྱེ་བ་འཚོལ་དགོས་རེད། སྐྱེ་བ་འཚོལ་ཡ་ལ་སོ་སོ་གི་སྐྱེ་བ་ཡག་ག་འཚོལ་གྱི་ཡིན་པས་སྡུག་ག་འཚོལ་གྱི་ཡིན་པས། དེ་སོ་སོའི་ད་ལྟ་འདས་པའི་རིང་ལ་དགེ་བ་བསགས་མ་བསགས་ལ་རག་ལས་བསྡད་ཀྱི་འདུག་བ། ཨོ་དེ་དཔེ་གནད་འགག་རེད་འདུག་བ། མཁྱེན་སོང་ངས། ཨོ་འདི་ཡོད་དེ་ང་རང་ཚོ་ཉེས་སྤྱོད་སྡོམ་པའི་ཁ་སང་ཉེས་སྤྱོད་འབྱུང་ཡས་ཀྱི་སྒོ་27། ད་རེ་རེ་བསམ་བློ་ཞིག་བཏང་། འདི་རེ་རེ་བསམ་བློ་བཏང་མ་ཐུབ་པ་ཡིན་ན་ནམ་རྒྱུན་ནས་ལུས་ངག་ཡིད་གསུམ་གྱི་སྤྱོད་པ་འདི་ཡག་པོ་ཅིག་བྱེད་ཐུབ་པ་ཡིན་པ་ཡིན་ན་རེད་བ། ཨ་ནི་ང་རང་ཚོ་ད་སྐྱེ་བ་ཕྱི་མ་མི་ལུས་ཐོབ་པའི་གཏན་འཁེལ་བ་རེད། འདིའི་སྒང་ལ་གཞན་ལ་ཕན་པ་སྒྲུབ་པའི་གི་བསམ་བློ་བཏང་ཐུབ་པ་ཡིན་པ་ཡིན་ན། ཨ་ནི་ང་རང་ཚོ་ད་བར་དོ་ནང་ལ་འགྲོ་བ་ཡིན་པ་ཡིན་ན་སྡུག་བསྔལ་མྱང་མི་དགོས་པ། སྐུ་མདུན་རང་གིས་གསུངས་གནང་གི་འདུག་བ། བྱང་ཆུབ་ཀྱི་སེམས་བསམ་བློ་བཏང་ད། བརྒྱ་ཆ་100་ནས་བརྒྱ་ཆ་100་ཐམ་པ་སྡུག་བསྔལ་མྱོང་མི་དགོས་པ་དང་སྐྱེ་བ་ཕྱི་མ་དང་མི་ལུས་བཟང་པོ་ཁྱད་པར་ཅན་ཐོབ་ཀྱི་ཡོད་པ་གཏན་འཁེལ་བ་རེད། ངས་ཁས་ལེན་བྱེད་དགོས་ཟེར་ནས་གསུངས་གནང་གི་འདུག་བ། ང་རང་ཚོ་འདི་སྒང་ལ་ཁྱོན་འགྲོ་གི་མ་རེད། དཔེ་ཁག་པོ་རེད། རེད་བ། འོ་འདི་རེད་ཤག་ འདི་རྣམ་པ་ཚོ་ད་ག་འཕྲོས་བཤད་བཟོ་འདྲ་རེད། ད་ང་ཚོ་ཤོ་ལོ་ཀ་54པ་ནང་ལ་གཟིགས་ན། ཤོ་ལོ་ཀ་54པ་འདི་ལ། དེ་ལྟར་ཀུན་ནས་ཉོན་མོངས་དང་། དོན་མེད་བརྩོན་པས་ཡིད་བརྟགས་ནས། དེ་ཚེ་དཔའ་བོའི་གཉེན་པོ་ཡིས། དེ་ནི་བརྟན་པ་གཟུང་བར་བྱ། འོ་འདི་རེད། དེ་ལྟར་ཀུན་ནས་ཉོན་མོངས་དང་། དེ་ལྟར་ལབ་ཡས་དེ་ཁ་སང་ང་ཚོ་ག་རེ་ཟ་སྡིག་པ་སྦྱོང་བའི་གི་སྒོ་རེད་བ་27གསུངས་སོང་བ། འོ་དེ་ལྟར་ཀུན་ནས་ཉོན་མོངས་ལབ་ཡས་དེ་སྡིག་པ་སྦྱོང་བའི་གི་སྒོ་27ཚང་མ་ཀུན་ནས་ཉོན་མོངས་པ་ལ་ནི་ག་དུས་ཡིན་ན་སེམས་མ་སྐྱིད་པ་བཟོ་མཁན་རེད་གསུངས་རེད། རེད་བ། མ་སྐྱིད་པ་བཟོ་མཁན་རེད། 27པ་དེ་ཀུན་ནས་ཉོན་མོངས་པའི་དེ་རེད་གསུངས་རེད། རེད་བ། དེ་ནས་དོན་མེད་བརྩོན་པས། དེ་ཙམ་དུ་མ་ཟད་དོན་མེད་བརྩོན་པས་ཡིད་བརྟགས་ནས། དོན་མེད་ལབ་མཁན་དེ་ཁ་སང་ཞུས་ཡིན་པ། ང་ཚོ་དོན་དག་ཁྱོན་ནས་མེད་པ་ས་བརྐོ་བསྡད། རེད་བ། རྩྭ་རྔ་བསྡད། རེད་བ། ཨ་ནི་ལམ་ཁ་ལ་རི་མོ་འདྲ་མི་འདྲ་བྲིས་བསྡད། འདི་ཚོ་ཚང་མ་དོན་དག་མེད་རྒྱུ་ཡི་འདི་རེད་གསུངས་རེད། དོན་མེད་བརྩོན་པས། དེ་འདྲས་ཞིག་ཡོད་པ་ཡིན་པ་ཡིན་ན་ཨ་ནི་ང་ཚོ་སེམས་ཀྱིས་བརྟག་དཔྱད་བྱས་ནས། བྱེད་ཆོག་གི་རེད་ཆོག་གི་མ་རེད། ཡིད་བརྟགས་ནས་ལབ་ཡས་དེ་དྲན་པས་ཀྱིས་བརྟགས་ནས་རེད་བ། སྐབས་འདིར་ཤེས་བཞིན་གྱི་ཤེས་བཞིན་བཟུང་ཡས་ཀྱི་ད་ཤེས་བཞིན་གྱི་བྱ་ར་བྱེད་སྟངས་དེ་གསུང་གི་ཡོད་པ་ཡིན་ཙང་། ཤེས་བཞིན་མཉམ་དུ་དྲན་པ་ཡོད་པ་རེད། དྲན་པ་དེ་ཤེས་བཞིན་གཉིས་པོ་དེ་ཧ་ལམ་ཧ་ལམ་ད་ཁ་བྲལ་གྱི་དུས་ཚོད་མེད་ལབ་ན་ཡང་འགྲིག་པ་བཟོ་འདྲ་རེད། རེད་བ། ཡིད་བརྟགས་ནས་གསུང་ཡས་དེ་དྲན་པ་དེ་གིས་ཟིན། ཤེས་བཞིན་གྱིས་བརྟགས་ནས། ཡིད་ལབ་མཁན་དེ་ཤེས་བཞིན་ལ་དགོངས་དག་དྲན་པས་ཀྱིས་ཟིན། ཨ་ནི་ཡིད་ལབ་ཡས་དེ་ཤེས་བཞིན་ལ་བཞག་ནས་ཤེས་བཞིན་གྱིས་བརྟག་དཔྱད་བྱས་ནས་གསུངས་རེད། མཁྱེན་སོང་ངས། དེ་ལྟར་ཀུན་ནས་ཉོན་མོངས་དང་། དོན་མེད་དོན་དག་ཁྱོན་ནས་མེད་པའི་བརྩོན་པས་ལབ་ཡས་དེ་ས་བརྐོ་ཡས། རྩྭ་རྔ་ཡས། རི་མོ་འདྲ་མི་འདྲ་བྲིས་ཡས། འོ་འདི་ཚོ་ཡི་དོན་དག་ལ་འབད་རྩོལ་བྱས་བསྡད་པ་ཡིན་ན། ཨ་ནི་དྲན་པས་ཀྱིས་གློད་པ་རེད། རེད་བ། དྲན་པས་ཀྱིས་བཟུང་མ་ཐུབ་པ། འདི་ཚབ་དེ་ལ་དྲན་པས་ཀྱིས་བཟུང་ནས་འདི་ངས་བྱེད་ཆོག་གི་མ་རེད། སངས་རྒྱས་བཅོམ་ལྡན་འདས་ཀྱི་ཁྲིམས་དང་འགལ་གྱི་རེད་ཟེར་ནས་སྒང་དེ་ལ་སངས་རྒྱས་བཅོམ་ལྡན་འདས་ཀྱིས་བསླབ་པ་དྲན་པ་བྱས་གསུངས་སོང་བ། རེད་བ། ག་པར་རེད་འདི། སངས་རྒྱས་བཅོམ་ལྡན་འདས་བསླབ་པ་དྲན་པ་བྱས་ལབ་ཡས་ཡོད་པ། འདི་སྒང་ད་ག་རང་རེད། ལུས་ཀྱིས་འདི་ལྟར་བྱ་ཞེ་ན། འདི་ལྟར་འབྱུང་བའི་དུས་དག་འདི་འདུག་བ། ཤོ་ལོ་ཀ། ཤོ་ལོ་ཀ་47པ་འདི་རེད་འདུག་བ། དོན་མེད་ས་རྐོ་རྩྭ་གཅོད་དང་། ས་རིས་འབྲི་སོགས་བྱས་གྱུར་ན། བདེ་གཤེགས་བསླབ་པ་དྲན་བྱས་ནས། འདི་རེད་འདུག་བ། བདེ་བར་གཤེགས་པ་སངས་རྒྱས་བཅོམ་ལྡན་འདས་ཀྱི་བསླབ་པ་དྲན་པ་བྱེད་དགོས་རེད་ཟེར་ནས། རེད་བ། འདི་བྱས་པ་ཡིན་ན་ཨ་ནི་གཞི་ནས་དྲན་པས་ཀྱིས་བཟུང་ཐུབ། ཨ་ནི་ཤེས་བཞིན་གྱིས་བརྟག་དཔྱད་བྱས་ནས། དེ་ཚེ་དཔའ་བོའི་གཉེན་པོ་ཡིས། དུས་དེའི་ཚེ་ན་དཔའ་བོའི་གཉེན་པོ་ཡིས་གསུང་ཡས་དེ་དཔའ་བོ་དེ་སུ་རེད་ཟེར་ན་དྲན་པ་དེ་བཞག་རེད་བ། དྲན་པ་དང་ཤེས་བཞིན་དེ་གིས་གཉེན་པོ་བྱས་ནས། དེ་ནས་བརྟན་པོ་བཟུང་བར་བྱ། དྲན་པ་དྲན་པས་ཀྱིས་ཟིན། ཤེས་བཞིན་གྱིས་ད་བྱ་ར་བྱས་ནས་སོ་སོ་གི་སེམས་དེ་མ་ཡེངས་པ་བྱེད་དགོས་རེད་ཟེར་ནས། སེམས་ཡེངས་པ་ཡིན་པ་ཡིན་ན། ཨ་ནི་ཀུན་ནས་ཉོན་མོངས། ཨ་ནི་ཉེས་པ་འབྱུང་བའི་གི་སྒོ་27། འོ་འདི་འདྲའི་མང་པོ་ཅིག་བྱུང་གི་རེད། འདི་བྱས་པ་ཡིན་ན་སེམས་ཡེངས། ཨ་ནི་སེམས་ཡེངས་ན་འདོད་ཆགས་ཞེ་སྡང་གཏི་མུག་ཕྲག་དོག་ང་རྒྱལ་འགྲན་སེམས་མང་པོ་ཅིག་སླེབས་ཡོང་གི་རེད། འདི་སླེབས་པ་ཡིན་པ་ཡིན་ན་ནི་ང་ཚོ་དགེ་བ་ཁྱོན་ནས་སྒྲུབ་ཐུབ་ཀྱི་མ་རེད་གསུངས་རེད། དགེ་བ་ཡག་པོ་ཅིག་སྒྲུབ་པ་ལ་དྲན་པ་དང་ཤེས་བཞིན་འདི་སྤུས་དག་པོ་ཞིག་དགོས་ཀྱི་འདུག་བ། ངས་ག་རེ་བྱེད་ཀྱི་ཡོད་རེད་བ། ཨ་ནི་ག་པར་འགྲོ་གི་ཡོད། འདི་ཚོ་ཚང་མ་ཕྲ་ཞིང་ཕྲ་བ་ཏག་ཏག་ཟིན་ཐུབ་པ་ཡིན་པ་ཡིན་ན་དགེ་བ་སྤུས་དག་པོ་ཡོང་གི་ཡོད་ས་རེད། མཁྱེན་སོང་ངས། དེ་ནས་བརྟན་པ་བཟུང་བར་བྱ་བྱས། ད་ཤོ་ལོ་ཀ་55པ་དེ་རེད། ད་འདི་ཁ་སང་ཉེས་པ་འབྱུང་བའི་སྒོ་27བཤད་རེད། ད་ད་ལྟ་ཤོ་ལོ་ཀ་55པ་དེ་དགེ་བ་སྒྲུབ་པའི་གི་ཆ་རྐྱེན་དགུ་གསུང་གི་ཡོད་རེད། དགེ་བ་སྒྲུབ་པའི་གི་ཆ་རྐྱེན་དགུ་ང་རང་ཚོ་ལ། དེ་ཆ་རྐྱེན་དགུ་དེ་ཚང་པ་ཡིན་པ་ཡིན་ན་དགེ་བ་སྤུས་དག་པོ་ཡོང་གི་རེད་གསུང་གི་འདུག་བ། ཆ་རྐྱེན་དགུ་དེ་ག་རེ་རེད་ལབ་པ་ཡིན་པ་ཡིན་ན། ཤིན་ཏུ་ངེས་དང་གཅིག་རེད། རེད་བ། རབ་འཐད་དང་གཉིས་རེད། བརྟན་དང་གསུམ། གུས་དང་བཞི། ཞེ་སར་ལྔ། འགྲིག་སོང་ང་། ངོ་ཚ་ཤེས་པ་དྲུག་འཇིགས་བཅས་གསུམ། འཇིགས་ལབ་ཡས་དེ་བདུན། ཞི་ཞིང་། རེད་བ། ལབ་ཡས་དེ་བརྒྱད། གཞན་དགའ་བྱེད་ལ་བརྩོན་ཡས་དེ། གཞན་དགའ་བྱེད་ལ་བརྩོན་གསུང་ཡས་དེ་དགུ། འདི་ག་རེ་རེད། དགེ་བ་སྒྲུབ་པའི་གི་ཆ་རྐྱེན་དགུ། སྒང་འདི་ལ་སྡིག་པ་བསགས་ཡས་ཀྱི་སྒོ་27དེ་ལ་དགེ་བ་སྒྲུབ་པའི་གི་ཆ་རྐྱེན་དེ་ཚང་པ་ཡིན་པ་ཡིན་ན། ཨ་ནི་ང་རང་ཚོ་དགེ་བ་སྒྲུབ་པ་ལ་དགའ་ཞིང་སྤྲོ་ཞིང་ངང་ནས་ཡོང་གི་རེད་གསུང་གི་རེད། མཁྱེན་སོང་ངས། ད་ཤིན་ཏུ་ངེས་དང་གསུང་ཡས་དེ་ད་རྣམ་པ་ཚོ་ལ་ངས་རེ་རེ་ཞུ་ན། དགེ་བ་སྒྲུབ་པའི་གི་ཆ་རྐྱེན་དགུ་དེ་ག་རེ་རེད་ཞུས་པ་ཡིན་པ་ཡིན་ན། སྒྲུབ་པའི་གི་སོ་སོའི་གི་སྒྲུབ་པའི་གི་དགེ་བ་དེ་ཨ་ནི་གལ་སྲིད་དགེ་བ་དེ་བསྒྲུབས་ན་ཨ་ནི་ཕན་ཐོགས་ཡོད་ན་མེད་ན་ལབ་ཡས་དེ་ཐེ་ཚོམ་མེད་པ་བྱས། རེད་བ། ཕན་ཐོགས་ཡོད་དང་ཡོད་ལབ་ཡས་མཐའ་གཅིག་ཏུ་བ། རེད་བ། ཨ་ནི་བསམ་བློ་བཏང་ཐུབ་པ་ཡིན་པ་ཡིན་ན་ཤིན་ཏུ་ངེས་དང་གསུངས་རེད། དོགས་པ་མེད་པ་བྱས། ཤིན་ཏུ་ནི་གཏན་འཁེལ་བ་རེད་གསུང་ཡས་ཅིག་མེད། དགེ་བ་བསྒྲུབས་ན་ཁེ་ཕན་ཡོད་དང་ཡོད། རེད་བ། ངས་ནམ་རྒྱུན་རྩེད་མོ་རྩེ་ནས་ཞུ་གི་ཡོད་པ། དཔེར་ན་ཞིང་ཁ་ནང་ལ་ཨ་ལུ་བཏབ་པ། ཨ་ལུ་ཞོག་ཁོག་མ་གི་བཏབ་པ་ཡིན་པ་ཡིན་ན་མ་གི་སྐྱེ་གི་ཡོད་པ་གཏན་འཁེལ་བ་རེད་བ། ད་མ་རེད་པས། མངར་མོ་ཁ་ཚ་པོ་བཏབ་ན་ཁ་ཚ་པོ་སྐྱེ་གི་ཡོད་པ་གཏན་འཁེལ་བ་རེད། མངར་མོ་བཏབ་ན་མངར་མོ་སྐྱེ་གི་ཡོད་པ་གཏན་འཁེལ་བ་རེད་བ། འདི་ལ་དོགས་པ་ཐེ་ཚོམ་བྱེད་དགོས་ཡ་ཁྱོན་ནས་མི་འདུག་བ། དེ་དགེ་བ་བསགས་ན་སྐྱིད་པོ་ཡོང་གི་ཡོད་པ་གཏན་འཁེལ་བ་རེད། སྡིག་པ་བསགས་ན་ཨ་ནི་སྡུག་བསྔལ་ཡོང་གི་ཡོད་པ་གཏན་འཁེལ་བ་རེད། སྐབས་སུ་བབ་པའི་དེ་དགེ་བ་སྒྲུབ་པའི་ལ། ཨོ་འདི་ངས་དགེ་བ་འདི་བསྒྲུབས་ན་མ་ཎི་ཞིག་བགྲངས་པ་ཡིན་ན་ང་ལ་ཕན་ཐོགས་ཡོད་ན་མེད་ན་བསམ་བློ་བཏང་བསྡད་པ་ཡིན་ན་འགྲིག་གི་མ་རེད། ཕན་ཐོགས་ཡོད་དང་ཡོད་ཟེར་ནས་མཐའ་གཅིག་ཏུ་ཨ་ནི་ཡིད་ཆེས་བྱེད་དགོས་རེད་གསུངས་རེད། ཤིན་ཏུ་ངེས་དང་འགྲིག་སོང་ཨ། རབ་འཐད་དང་གསུང་ཡས་དེ། སོ་སོའི་གི་སྒྲུབ་པའི་གི་དགེ་བ་མ་ཎི་ཞིག་བགྲང་གི་ཡོད་པ་ཡིན་ན་དགེ་བ་དེ་ལ་ཡིད་ཆེས་དང་དད་པ་དགོས་རེད་གསུངས་རེད། རེད་བ། དགེ་བ་སྒྲུབ་པའི་ལ་ཡིད་ཆེས་དང་དད་པ་མེད་པ་ཡིན་པ་ཡིན་ན་འགྲིག་གི་མ་རེད་གསུངས་རེད། འགྲིག་སོང་ཡ་རྣམ་པ་ཚོ། འོ་དེ་རེད། གཉིས་པ་དེ་རབ་འཐད་གསུང་ཡས་དེ་དད་པ་བྱེད་དགོས་རེད་གསུངས་རེད། རེད་བ། དེ་ནས་བརྟན་དང་གསུང་ཡས་དེ་སོ་སོའི་གི་སྒྲུབ་པའི་དགེ་བ་དེ་ཉིད་རེད་བ། ཨ་ནི་ང་རང་ཚོ་འགོ་བཙུགས་རེད་བ། ཨ་ནི་དཀྱིལ་མ་དེ་ནས་ད་ཡོང་ས་མ་རེད། དཔེར་ན་འབུམ་ཆ་ཅིག་འགོ་བཙུགས། ཨ་ནི་སྟོང་ཕྲག་10་ཚོ་ཚད་ཚར་བའི་རྗེས་ལ་ད་ཡོང་གི་མི་འདུག་ཟེར་ནས། ད་སྟོང་ཕྲག་10་ད་ཕར་བཞག་ང་རང་ཚོ་ཞོག་ཁོག་ཕྱག་གསུམ་འཚལ་ལ་འཚལ་བས་ལ་ན་དྲན་པ་བརྗེད་ཤག་ཟེར་ནས་ཉི་མ་དང་པོ་གཉིས་པ་དེ་ཡག་ཐག་ཆོད་འཚལ། སང་ཉིན་གནངས་ཉིན་ཀ་འཚལ་བས་ལ་ན་ཡང་དྲན་པ་བརྗེད་ཤག་ལ་ང་ཚོ་མི་འདུག་བ། རེད་བ། ད་ཚང་མ་མ་རེད། ང་སོ་ར་ད་ག་རེད། རེད་བ། ད་ཞོག་ཁོག་ཕྱག་གསུམ་དང་དགོང་དག་ཕྱག་གསུམ་དེ་མ་འཚལ་བ་བྱེད་དགོས། སྐབས་རེ་དྲན་པ་ཡ་བརྗེད། ཉོན་མོངས་ཀྱིས་བྱས་རེད། རེད་བ། ཨ་ནི་ཡང་དྲན་པ་བརྗེད་འགྲོ་གི་འདུག་བ། འོ་དེ་རེད། འདི་འགོ་བརྩམས་ཚར་བའི་རྗེས་ལ་ཕྱི་བཤོལ་མ་གཏོང་བ་བྱས། ལེ་ལོ་མ་བྱེད་པ་བྱས། ཨ་ནི་བསམ་པ་དྲན་པ་དང་ཤེས་བཞིན་གྱིས་བརྟན་པོ་བྱས་ནས་གཞུག་གུ་བར་དུ་སྐྱེལ་དགོས་རེད་གསུངས་རེད། རེད་བ། ང་རང་ཚོ་སྡིག་པ་བསགས་པའི་སྐབས་ལ་ག་འདྲའི་གྲ་འགྲིག་པོ་ཡོང་གི་འདུག་འགོ་བཙུགས་སྟངས། དཀྱིལ་མ་ལ་ཅིག་བྱེད་སྟངས། མཐའ་མ་འདི་ལ་ཡིད་ཚིམ་སྟངས། རེད་བ། ཡིད་ཚིམ་ཚར་བའི་རྗེས་ལ་ད་དུང་ཆུ་ཡོད་ན་ཆུ་ར་འཐུང་ཟེར་ནས། རེད་བ། ཞེ་པོ་བྱས་པའི་བཟོ་འདྲ་འདི་བྱེད་ཀྱི་རེད་བ། དགེ་བ་ལ་ཡང་འདི་དགོས་རེད་ད། དཀའ་ལས་བརྒྱབ། དཀྱིལ་མ་ལ་བསམ་བློ་བཏང་། བསྔོ་བ་བྱས། ཨ་ནི་ནང་ལ་སླེབས་ཚེ་ཇ་ཅིག་འཐུང་ནས་དེ་ནས་དགའ་ཞིང་སྤྲོ་ཞིང་ངོས་ནས་འདོད་པ་ཚིམ་པ་བྱེད་ཐུབ་པ་ཡིན་པ་ཡིན་ན་འགྲིག་གི་རེད་བ། དེ་ང་ཚོ་དགེ་བ་ལ་ཡོང་གི་མ་རེད། རེད་བ། དགེ་བ་བྱེད་རོགས་བྱེད་ཀྱི་འདུག་ན་མ་ཎི་ཞིག་བགྲང་རོགས་བྱེད། སྤུ་གུ་ཡིས་སྐད་བཏང་གི་རེད། ཕོན་སླེབས་ཀྱི་རེད། ཡར་ཤོག་ལབ་རེད། མར་ཤོག་ལབ། ཚང་མ་དེ་རེད། ད་སྡིག་པ་ར་མི་ལ་ཁ་ཞིག་བཏང་ད་སུ་གཅིག་གིས་འདི་སྐབས་ལ་སུ་གཅིག་ཁ་པར་སླེབས་ཀྱི་མ་རེད། རེད་བ། མི་ལ་ཁ་བཏང་ཡ་ཅིག་འགོ་བཙུགས་པ་ཡིན་པ་ཡིན་ན། རེད་བ། སུ་གཅིག་གིས་ཁ་པར་སླེབས་ཀྱི་མ་རེད། ད་དུང་ཁྲོ་བ་ཆེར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 ་ཕྱིན། རེད་བ། དཔེ་སྐྱིད་པོ་ཡོད་རེད་འདི་སྐབས་ལ་ད། ང་ཚོ་སྡིག་པ་ལ་གོམས་འདྲིས་ཤུགས་ཆེན་པོ་ཡིན་ན་འདི་འདྲ་ཡོང་གི་འདུག་བ། དགེ་བ་ལ་གོམས་འདྲིས་མེད་པ་ཡིན་ཙང་དགེ་བ་སྒྲུབ་རོགས་བྱེད་དུས་ཡོད་ནི་ཉེ་རང་ཉེ་རང་ཤི་གི་ཡོད་པ་རེད། ཁ་པར་སླེབས་ཀྱི་ཡོད་པའི་བཟོ་འདྲ། མར་ཟ་གི་ཡོད་པའི་བཟོ་འདྲ། ཨ་མ་ལབ་ཀྱི་ཡོད་པའི་བཟོ་འདྲ། པཱ་ལགས་ལབ་ཀྱི་ཡོད་པའི་བཟོ་འདྲ། ཨོ་ལབ་ཀྱི་ཡོད་བཟོ་འདྲ། འདྲ་མི་འདྲ་ཡོང་གི་རེད། རྣམ་པ་ཚོ་བརྟག་དཔྱད་བྱེད་དང་། འོ་འདི་ཡིན་དུས་ང་རང་ཚོ་དགེ་བ་སྒྲུབ་པའི་འདི་དཔེ་ཁག་པོ་འདུག་བ། འོ་འདི་རེད། བརྟན་དང་ལབ་ཡས་དེ་ང་ཚོ་དོགས་པ་ཐེ་ཚོམ་མེད། ཁར་ཚོ་དོགས་པ་ཐེ་ཚོམ་མེད། འགོ་བརྩམས་ཚར་བའི་རྗེས་ལ་ཅིག་བྱེད་དགོས་ཡིན་ན་མེད་ན། བླ་མ་དེ་ལབ་སོང་། ད་ངས་ཁས་ལེན་ད་བྱས་པ་ཡིན། ད་ཡོང་གི་མི་འདུག་ཟེར་ནས་བཞག་བཞག་ཡོད། འདི་འདྲས་མ་བྱེད། བརྟན་པོ་བྱེད་ཤོག་གསུངས་རེད། རེད་བ། བརྟན་དང་། གུས་དང་གསུང་ཡས་དེ་རེད་བ། ཨ་ནི་སོ་སོ་ལ་དགེ་བ་སྒྲུབ་ཤོག་རེད་བ། དགེ་བ་སྒྲུབ་ཤོག་སྡིག་པ་སྤང་ཤོག་རེད་བ། ཚོགས་བསགས་སྒྲིབ་སྦྱང་བྱེད་དགོས་རེད་ཟེར་ནས་བསྟན་མཁན་གྱི་ད་ལམ་ཁ་སྟོན་མཁན་གྱི་བླ་མ་ཡིན་ན་ཡང་རེད། འདི་ཚོ་ལ་ད་དགའ་ཞིང་སྤྲོ་ཞིང་ངོས་ནས་གུས་ཞབས་བྱེད་དགོས་རེད་གསུངས་རེད། ད་ང་ཚོ་རུ་ཡོང་གི་ཡོད་མ་རེད། རེད་བ། རྣམ་པ་ཚོ་ད་གནང་ད་ཡོད་མ་རེད། རེད་བ། སོ་སོ་ཡིས་སོ་སོ་ལ་ཆོས་བསྟན་མཁན་བླ་མ་དེ་ཚོ་ནི་ཕ་གི་འདྲ་འདྲ་ཡིན་མདོག་མདོག་བྱས་ནས་ང་ཚོ་ཡོང་གི་འདུག་བ། ཨ་ནི་གུས་ཞབས་བྱས་པ་ཡིན་ན་ད་ག་བ་ག་བ་མི་མང་པོ་ཡིན་ལ་ང་སྤམ་ཤོར་གི་རེད་ཟེར་ནས་འདི་ཡོང་གི་འདུག་བ། དཔེ་སྡུག་ཅག་འདུག་བ། ང་ཚོ་ད་རྣམ་པ་ཚོ་ལ་ཡོང་གི་མ་རེད། རེད་བ། ཏོག་ཁ་བདེ་བོ་ར་བཤད་པ་ཡིན་ན་ནི་ཡོང་གི་ཡོད་ན་གང་ཞིག་མ་གཏོགས་མེད་ན་ཡོང་གི་མ་རེད། སྐབས་རེ་དགེ་རྒན་དགེ་ཕྲུག་འདྲ་འདྲ་བཟོ་འདྲ་བྱས་ཀྱི་ཡོད་རེད་བ། རེད་བ། མི་གཞན་དག་ཡི་དཀྱིལ་མ་ལ་མགུ་སྐོར་མ་བྱེད། མགུ་སྐོར་བྱེད་པ་ཡིན་ན་སོ་སོའི་དགེ་ཕྲུག་དེ་ཚོ་ཤོར་གི་རེད་བསམ་ནས་དཀའ་ལས་དཔེ་ཡོད་རེད་བ། འདི་རེད་བ། ཨོ་དེ་འདྲས་ཞིག་རེད། རེད་བ། འོ་དེ་ཡི་དེ་གུས་དང་ལབ་མཁན་དེ་སོ་སོ་ལ་ཨ་ནི་སྤང་བྱ་དང་བླང་བྱ། འདི་སྤང་དགོས་རེད། འདི་བླང་དགོས་རེད། འདི་སྒྲུབ་དགོས་རེད། འདི་བྱེད་དགོས་རེད་ཟེར་ནས་ལམ་ཁ་སྟོན་མཁན་བླ་མ་དགེ་བའི་བཤེས་གཉེན་ལ་གུས་པ་གུས་ཞབས་བྱེད་དགོས་རེད་གསུངས་རེད། འདི་བྱས་པ་ཡིན་ན་ཨ་ནི་ང་རང་ཚོ་དགེ་བ་སྒྲུབ་པ་ལ་ཕན་ཐོགས་ཡོང་གི་རེད་གསུང་གི་འདུག་བ། དགེ་བ་སྒྲུབ་པའི་གི་ཆ་རྐྱེན་རེད། རེད་བ། སོ་སོ་ལ་བསོད་ནམས་བསགས་ཀྱི་རེད་བ། བསོད་ནམས་བསགས་པ་ཡིན་པ་ཡིན་ན་ཨ་ནི་བསོད་ནམས་ལྡན་པའི་མི་ཡི་བསམ་པ་རྣམས་ཀྱང་འགྲུབ་གསུངས་རེད་བ། མཁྱེན་སོང་། ཨོ་ཡ། ཨོ་དེ་རེད། གུས་དང་ལབ་ཡས་དེ། ད་ཞེ་སར་བཅས་གསུང་ཡས་དེ་གཅིག་པ་རེད། རེད་བ། ཨ་ནི་སོ་སོ་གི་མཆོད་པ་ཕུལ་ས། མཆོད་པ་ཕུལ་ས་གི་བླ་མ་དཀོན་མཆོག་སུ་ཡོད་པ་ཡིན་ནའི་རེད་བ། མཆོད་པ་ཕུལ་ས་གི་ཡུལ་ལ་ཨ་ནི་གུས་ཞབས་བྱེད་ས་གི་རེད་བ། གུས་ཞབས་བྱེད་བླ་མ་མཁན་པོ་དགེ་བཤེས་མཁན་པོ་ཨ་ནི་དཀོན་མཆོག་གསུམ་སུ་ཡོད་པ་ཡིན་པ་ཡིན་ན་དེ་ལ་སོ་སོ་གི་ཞེ་ས་དང་བཅས་པའི་སྒོ་ནས་མཆོད་པ་ཕུལ་དགོས་རེད་གསུངས་རེད། རེད་བ། ང་ཚོ་ཞལ་ལག་ཅིག་ཕུལ་བ་ཡིན་པ་ཡིན་ན་དངོས་གནས་ལག་པ་གཉིས་ཀྱིས་དགའ་ཞིང་སྤྲོ་ཞིང་ངང་ནས་ཕུལ་བ་རེད། ཨེ་འདྲས་བྱས་ནས་སྤྲད་པ་ཡིན་པ་ཡིན་ན་ཞེ་ས་མ་བྱས་པ་རེད་བ། ད་འདི་བྱས་པ་ཡིན་ན་སོ་སོའི་བསོད་ནམས་ཉམས་དགོས་པ་རེད། བསོད་ནམས་ཉམས་ན་དགེ་བ་སྒྲུབ་པ་ལ་ཕན་ཐོགས་ག་ལ་བར་ཆད་ཡོང་དགོས་པ་རེད། འདི་རེད། དགེ་བ་སྒྲུབ་པའི་ཆ་རྐྱེན་འདི་རེད་གསུང་དགོས་རེད། བསོད་ནམས་བསགས་ཡ་ཆེད་དུ་རེད་འདུག་བ། ཞེ་སར་སོང་། ད་ངོ་ཚ་ཤེས་དང་ལབ་ཡས་དེ། ད་ངོ་ཚ་དང་ཁྲེལ་ཡོད་ལབ་མཁན་དེ་རང་རྒྱུ་མཚན་དུ་བྱས་ནས་སོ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 ་རྒྱུ་མཚན་ཁོ་ནས་འོ་ཙི་འདི་བྱས་པ་ཡིན་ན་འདི་འགྲིག་གི་མ་རེད་ལབ་བསམ་བློ་འདི་བཏང་ནས་ངོ་ཚ་ཤེས་པ་འདི་ལ་ཨ་ནི་སྡིག་པ་ལ་འཛེམ་པ་ཡིན་པ་ཡིན་ན་ངོ་ཚ་ཤེས་པ་གསུང་བ་རེད། རེད་བ། སོ་སོའི་ཆོས་པ་ཡིན། ང་ད་ཆོས་སྒྲུབ་མཁན་ཅིག་རེད། ང་སངས་རྒྱས་བཅོམ་ལྡན་འདས་ཀྱི་རྗེས་འཇུག་རེད། ང་རྒྱལ་བ་རིན་པོ་ཆེའི་རྗེས་སུ་འཇུག་མཁན་རེད། ང་སྡིག་པ་དང་དགེ་བ་ཁས་ལེན་མཁན་རེད། ལས་རྒྱུ་འབྲས་ཁས་ལེན་མཁན་རེད་བསམ་ནས་སོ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 འི་རྒྱུ་མཚན་བཀོད་ནས་སྡིག་པའི་ལས་ལ་མ་འཇུག་མི་ལ་ཁ་སྡུག་ཅག་མ་བཤད། མི་ལ་ཅིག་རྒྱབ་ལོགས་ལ་ཁ་བཤད་བཤད་མ་བཏང་། ལས་རྒྱུ་འབྲས་ལ་དད་པ་དང་ཡིད་ཆེས་བྱས་པ་ཡིན་པ་ཡིན་ན་འདི་ལ་ངོ་ཚ་ཤེས་པ་གསུངས་རེད། མཁྱེན་སོང་། སོ་སོ་སོ་སོའི་རྒྱུ་མཚན་བསམ་བློ་བཏང་ནས་ལས་རྒྱུ་འབྲས་དང་ཨ་ནི་ག་རེ་ཞུ་དགོས་རེད་ད། འོ་དེ་འདྲས་ཅིག་གནང་ཐུབ་པ་ཡིན་པ་ཡིན་ན་ཨ་ནི་སྡིག་པའི་ལས་ལ་མ་འཇུག་པ་ཡིན་པ་ཡིན་ན་འདི་ལ་ངོ་ཚ་ཤེས་པ་གསུངས་པ་རེད། འགྲིག་སོང་ཡ། དྲུག་ཆགས་སོང་ཨ། ད་འཇིགས་དང་གསུང་ཡས་དེ་རེད་བ། ཨ་ནི་གཞན་རྒྱུ་མཚན་དུ་བྱས་ནས་རེད་བ། གཞན་རྒྱུ་མཚན་དུ་བྱས་ནས་ཨ་ནི་མཁན་པོ་དང་སློབ་དཔོན་དང་སོ་སོ་ལ་ཆོས་སྟོན་མཁན་གྱི་བླ་མ་དགེ་བའི་བཤེས་གཉེན་ཆོས་གྲོགས་སྦྱིན་བདག་སོགས་ཀྱི་ངོ་ལ་ལྟོས་ནས། ཨོ་ད་ངས་འདི་འདྲ་བྱས་ན་འགྲིག་གི་མ་རེད། ང་མཁན་པོ་གིས་ཧ་གོ་རེད། སོ་སོ་དགེ་རྒན་གྱིས་ཧ་གོ་གི་རེད། ཆོས་གྲོགས་ཀྱིས་ཧ་གོ་གི་རེད། སྦྱིན་བདག་གིས་ཧ་གོ་གི་རེད། འདི་འདྲའི་ཅིག་གི་གཞན་རྒྱུ་མཚན་དུ་བྱས་ནས་སྡིག་པ་མ་བྱས་པ་ཡིན་ན་ཨ་ནི་ད་འཇིགས་པ་ལབ་ན་ཡང་རེད། ཁྲེལ་ཡོད་ལབ་ན་ཡང་རེད། འདི་རེད། ངོ་ཚ་དང་ཁྲེལ་ཡོད་ཀྱི་ཁྱད་པར་དེ་སོ་སོ་རྒྱུ་མཚན་དུ་བྱས་ནས་ཨ་ནི་སྡིག་པའི་ལས་མ་བྱས་པ་དེ་ལ་ངོ་ཚ་ཤེས་པ་རེད། རེད་བ། ད་ཁྲེལ་ཡོད་ལབ་ན་ཡང་རེད། འཇིགས་ལབ་ན་ཡང་རེད། འདི་ག་རེ་གཞན་རྒྱུ་མཚན་དུ་བྱས་ནས། ཨོ་ད་མི་གིས་མཐོང་གི་འདུག་ཨ། མི་གིས་ལྟ་བསྡད་ཤག་དགེ་རྒན་གྱིས་མཐོང་གི་འདུག་ངའི་ཆོས་གྲོགས་ཀྱིས་མཐོང་གི་འདུག་རེད་བ། ཨོ་འདི་འདྲ་འདི་བྱས་ན་འགྲིག་གི་མ་རེད། ངས་ཁྲིམས་དང་འགལ་གྱི་རེད་ཟེར་ནས་བསམ་བློ་འདི་འཁྱེར་བ་ཡིན་ན་ཁྲེལ་ཡོད་པ་གསུངས་པ་རེད། འགྲིག་སོང་ཡ། འདི་དགེ་བ་སྒྲུབ་ཡ་ལ་ཕན་གྱི་འདུག་ཨ། འོ་འདི་རེད། འོ་ད་སྡིག་པའི་ལས་ལ་མ་འཇུག་ན་ཨ་ནི་འཇིགས་ལབ་ཡས་དེ་ཁྲེལ་ཡོད་པ་ལ་བསམ་བློ་བཏང་། དེ་ནས་ཞི་ཞིང་གསུང་ཡས་དེ་དབང་པོ་ཤིན་ཏུ་ཞི་ཞིང་དུལ་བའི་རྣམ་པ་ཅན་རེད་བ། ཞི་ཞིང་དུལ་བ་ལབ་ཡས་དེ་ལུས་ཞི་ཞིང་དུལ་བ། ཨ་ནི་ངག་ཞི་ཞིང་དུལ་བ། རེད་བ། ཡིད་ཞི་ཞིང་དུལ་བ། ཞི་ཞིང་དུལ་ལབ་ཡས་དེ་ཨ་ནི་ལུས་ཨ་ནི་ད་ལྟ་འདོད་ཆགས་ཀྱི་དབང་དུ་མ་སོང་བ། རེད་བ། ཨ་ནི་ངག་ཞེ་སྡང་གི་དབང་དུ་མ་སོང་བ། འདོད་ཆགས་ཀྱིས་ང་ཚོ་གཟུགས་པོ་བེད་སྤྱོད་བཏང་བསྡད་པ་མ་ཡིན་པ། ཨ་ནི་ང་རང་ཚོ་ཨ་ནི་ཞེ་སྡང་གིས་ཨ་ནི་ཁ་བེད་སྤྱོད་བཏང་བསྡད་པ་མ་ཡིན་པ། ཨ་ནི་གཏི་མུག་གིས་སོ་སོ་གི་སེམས་བེད་སྤྱོད་བཏང་བསྡད་པ་མ་ཡིན་པ། རེད་བ། འོ་དེ་འདྲའི་ཅིག་གི་བསམ་བློ་ཅིག་དགོས་པ་རེད། དེ་བས་ན་ཞི་ཞིང་དུལ་བ་གསུངས་རེད། རེད་བ། དགེ་བ་སྒྲུབ་པའི་སྐབས་ལ་ཞི་ཞིང་དུལ་བ་དགོས་ཀྱི་རེད་མ་གཏོགས་ཁོང་ཁྲོ་ལངས་ཞེ་སྡང་ལངས་ཕྲག་དོག་ལངས་ནས་མ་ཎི་བགྲངས་བསྡད་པ་ཡིན་ན་ཡོང་གི་མ་རེད་བ། འདི་དགེ་བ་མ་རེད་བ་ད། རེད་བ། མཁྱེན་སོང་། སེམས་ཞི་ཞིང་དུལ་བའི་ཐོག་ནས་བག་ཕེབས་པོའི་ཐོག་ནས་ཨ་ནི་དགེ་བ་སྒྲུབ་དགོས་རེད་གསུང་གི་རེད། མཁྱེན་སོང་། འདི་ལ་ཞི་ཞིང་གསུང་བ་རེད། ད་དགུ་པ་འདི་གཞན་དགའ་བྱེད་ལ་བརྩོན་གསུང་ཡས་འདི། གཞན་དགའ་གསུང་ཡས་འདི་ང་ཚོ་སོ་སོས་ད་གཞན་ལ་ཕན་པ་སྒྲུབ་པའི་གི་རེད་བ། ཆེད་དུ་ཨ་ནི་སེམས་ལ་དགའ་བ་དགོས་རེད་གསུངས་རེད། དགའ་བ་ཡོད་པ་ཙམ་དུ་མ་ཟད་གཞན་གྱི་དོན་དག་ལ་དཀའ་ལས་རྒྱབ་ཐུབ་མཁན། རེད་བ། འོ་དེ་འདྲས་ཅིག་གནང་ཐུབ་པ་ཡིན་པ་ཡིན་ན་ཨ་ནི་ང་རང་ཚོ་ཅིག་དགེ་བ་སྒྲུབ་པའི་གི་ཆ་རྐྱེན་ཚང་མ་ཚང་གི་རེད་གསུངས། འདི་མེད་ན་ཨ་ནི་གཞན་ལ་ང་ཕན་ཐོགས་བྱེད་ཀྱི་ཡིན་ལབ། ཨ་ནི་ཅིག་བརྩོན་འགྲུས་མེད་པ་བྱས། ཨ་ནི་གཞན་ལ་ལུས་ངག་ཡིད་གསུམ་པོ་འདི་ཨ་ནི་ཁོང་ཁྲོ་དང་ཞེ་སྡང་དང་ཕྲག་དོག་དང་འགྲན་སེམས་ཀྱི་དབང་དུ་སོང་ནས་གཞན་ལ་ཕན་ཐོགས་བྱེད་བསྡད་པ་ཡིན་ན་འདི་དགེ་བ་མ་རེད། ཁྲེལ་ཆགས་རེད། ཁྲེལ། རེད་བ། འོ་འདི་ལ་ད་དགེ་བ་སྒྲུབ་པའི་ཆ་རྐྱེན་དགུ་གསུང་གི་འདུག་ཤིན་ཏུ་ངེས་དང་རབ་དད་དང་། ཨ་ནི་བརྟན་དང་གུས་དང་ཞེ་སར་བཅས། ངོ་ཚ་ཤེས་དང་འཇིགས་བཅས་དང་། ཞི་ཞིང་གཞན་དགའ་བྱེད་ལ་བརྩོན་གསུང་ཡས་འདི། འདི་ག་རེ་ཟེར་ན་དགེ་བ་སྒྲུབ་པའི་ཆ་རྐྱེན་དགུ། དཔེ་ཡག་པོ་འདུག་བ། འོ་འདི་འདྲ་ཅིག་རེད། ད་ཤོ་ལོ་ཀ་56་པ་དེ། ཕན་ཚུན་མི་མཐུན་བྱས་པ་ཡིས། འདོད་པ་རྣམས་ཀྱིས་མི་སྐྱོ་ཞིང་། རེད་བ། ཉོན་མོངས་སྐྱེས་པས་འདི་དག་གི། སེམས་འདི་བྱུང་སྙམ་བརྩེར་ལྡན་དང་གསུང་གི་འདུག་བ། འདི་ག་རེ་གསུང་གི་ཡོད་རེད་ཞུས་པ་ཡིན་པ་ཡིན་ན། ད་གིན་དགེ་བ་སྒྲུབ་པའི་འདི་སོ་སོ་གི་དོན་དག་གཅིག་པུ་མིན་པ། དགུ་པ་དེ་ལ་རེད་བ། གཞན་དགའ་བྱེད་ལ་བརྩོན་གསུང་ཡས་དེ། གཞན་དགའ་པོ་ཡོང་ཡས། གཞན་གྱི་དོན་དག་སྒྲུབ་པ་ལ་དགའ་ཞིང་སྤྲོ་ཞིང་ངོས་ནས་ཨ་ནི་བརྩོན་པ་བྱེད་ཤོག་གཞན་དགའ་བྱེད་ལ་བརྩོན་གསུང་ཡས་དེ། གཞན་གྱི་ང་ཚོ་སོ་སོ་གི་དོན་དག་དང་སོ་སོ་གི་རང་ཕྱོགས་དང་འདོད་ཕྱོགས་ཀྱི་མི་དེ་ལ་དགའ་ཞིང་སྤྲོ་ཞིང་ད་སྤྲོ་ཞིང་ད་གང་ཞིག་མ་གཏོགས་དགའ་ཞིང་སྤྲོ་ཞིང་ངོས་ནས་རོགས་པ་བྱེད་ཀྱི་རེད། སོ་སོ་མ་དགའ་ས་གི་མི་དེ་ལ་ད་བྱེད་ཤོག་ལབ་པ་ཡིན་པ་ཡིན་ན་མགོ་ཕུག་ནས་ད་དེ་ཡིན་ད་ཉོ་བ་ལ་ཟེར་ནས་མི་དེ་ལ་ད་ང་རོགས་པ་བྱེད་ཀྱི་འདོད་པ་ཁྱོན་ནས་མེད་དེ་དཀོན་མཆོག་གསུམ་ངའི་པཱ་ལགས་ཀྱི་རྒྱུད་ལ་ཟེར་ཨ་མ་གི་རྒྱུད་ལ་ང་ནི་ཉོ་བ་ལ་མི་དེ་གི་གདོང་པ་ཡང་བཏང་ཡས་འདོད་ཀྱི་མི་འདུག་ཟེར་ནས་བྱེད་ཀྱི་རེད་བ་ད། དེ་དགའ་ཞིང་སྤྲོ་ཞིང་བྱས་ཡོད་མ་རེད། གཞན་དགའ་བྱེད་ལ་བརྩོན། གཞན་གྱི་དོན་དག་སྒྲུབ་པ་ལ་དགའ་ཞིང་སྤྲོ་ཞིང་ངོས་ནས་བརྩོན་པ་བྱེད་དགོས་རེད་གསུངས་ནས་དགུ་པ་དེ་ལ་གསུངས་ཡོད་རེད་བ། ད་དགུ་པ་དེ་ནས་མར་འཕྲོས་ནས་དེ། ཕན་ཚུན་མི་མཐུན་བྱས་པ་ཡིས། འདོད་པ་རྣམས་ཀྱིས་མི་སྐྱོ་ཞིང་། རེད་བ། འདོད་པ་རྣམས་ཀྱིས་མི་སྐྱོ་ཞིང་། ཨ་ནི་ཉོན་མོངས་སྐྱེས་པས་འདི་དག་གི། ཨ་ནི་སེམས་འདི་བྱུང་སྙམ། ག་རེ་ཟ། བརྩེར་ལྡན་དང་གསུང་ཡ་རེད། ད་མི་གཞན་དག་གི་དོན་དག་སྒྲུབ་པའི་སྐབས་ལ་ཡིན་ན་ཡང་རེད། ཨ་ནི་ད་དགེ་ཕྲུག་མང་པོ་ཡོང་མཁན་གྱི་ད་དགེ་རྒན་གྱིས་ཡང་དགེ་ཕྲུག་ལ་ཕར་གསུངས་པའི་སྐབས་ལ། ཨ་ནི་དགེ་ཕྲུག་ཁ་ཤས་ཀྱིས་གོ་གི་རེད། འདོད་པ་ཁེངས་ཀྱི་རེད། སེམས་འགུག་ཐུབ་ཀྱི་རེད། དགེ་ཕྲུག་ཁ་ཤས་འདོད་པ་ཁེངས་ཀྱི་མ་རེད། སེམས་འགུག་ཐུབ་ཀྱི་མ་རེད། རེད་བ། དེ་ཡོད་དུས་མཐུན་མ་སོང་ང་། ད་སེམས། དགེ་ཕྲུག་གཅིག་སློབ་སྦྱོང་ཡག་པོ་ཞེ་པོ་ཡོད་པ་བྱས། ཨ་ནི་དགེ་ཕྲུག་གཅིག་སློབ་སྦྱོང་ཡག་པོ་མེད་པ་ཡིན་ན་དགེ་ཕྲུག་གཞན་དག་དེ་ལ་དཔེ་འདི་ཁྱོད་ཤེས་ཀྱི་མི་འདུག་ཟེར་ནས་དཔེ་གཤེ་གཤེ་བཏང་པ་འདི་འདྲས་མ་ཡིན་པ། འདི་བྱས་པ་ཡིན་ན་མི་མཐུན་པ་ཆགས་ཀྱི་རེད་བ། དགེ་ཕྲུག་དཔེ་ཆ་ཡག་པོ་ཤེས་མཁན་དེ་ལ་ཞེ་པོ་ཡག་པོ་བྱས། མ་ཤེས་མཁན་དེ་ཚོ་ལ་སྡུག་ཅག་བྱས་པ་ཡིན་པ་ཡིན་ན་དགེ་ཕྲུག་ནང་ཕན་ཚུན་མི་མཐུན་པ་ཆགས་པ་རེད་བ། འདི་ཚོ་ཕན་ཚུན་མི་མཐུན་བྱིས་པ་ཡིས་གསུང་ཡས་དེ། བྱིས་པ་སོ་སོ་སྐྱེ་བོ་དགེ་ཕྲུག་འདི་འདྲ་ཡོད་པ་ཡིན་ན། ཨ་ནི། ཧ་རུ་བ་རུ་བསླབ་པ་ཡིན་པ་ཡིན་ན་ཁ་ཤས་ཡག་པོ་ཤེས་ཀྱི་རེད། ཁ་ཤས་ཡག་པོ་ཤེས་ཀྱི་མ་རེད། སོ་སོ་གི་སྔོན་གྱི་ལས་དང་སྨོན་ལམ་བག་ཆགས་བཞག་མ་ཤེས་ཀྱི་ཡོང་གི་འདི་ཡོང་གི་རེད་བ། རེད་བ། ཨ་ནི་ཤེས་མཁན་དེ་ལ་ཞེ་པོ་འདི་བྱེད། མ་ཤེས་མཁན་ལ་འདི་མ་བྱེད་ན། ཨ་ནི་ཁོ་མ་དད་པ་དད་པ་ལོག་ཡ་དང་ཨ་ནི་ཕྱོགས་རིས་བཟོ་འདྲ་ཆགས་འགྲོ་གི་རེད་གསུངས་རེད། འདིའི་སྐབས་ལ། ཨ་ནི་འདོད་པ་རྣམས་ཀྱིས་དེ་འདུག་བ། ཕན་ཚུན་མི་མཐུན་བྱས་པ་ཡི་འདོད་པ་རྣམས་ཀྱིས་མི་སྐྱོ་ཞིང་གསུང་ཡས་འདི་ད་དགེ་ཕྲུག་འདི་ཤེས་ཀྱི་མི་འདུག་ཟེར་ནས་པས་ད་གཡུག་ཞོག་ཟེར་ནས་མ་བཞག་པ་བྱས། ཨ་ནི་མི་སྐྱོ་བ་གསུང་ཡས་འདི་སེམས་ཤུགས་མ་ཆག་པ་བྱས། སེམས་ཤུགས་མ་ཆག་པ་དེ་ཁོ་ལ་ཡང་ཧུར་ཐག་འབད་ཐག་བསླབ་དགོས་རེད། དེའི་ནང་ནས་དམིགས་བསལ་གྱི་མ་ཤེས་མཁན་དེ་ཚོ་ལ་ཤེས་ཡས་ཆེད་དུ་ཧུར་ཐག་འབད་ཐག་བསླབ་དགོས་རེད། ཤེས་མཁན་དེ་ཚོ་ཁོ་སྐྱེ་བ་སྔ་མ་ཡིན་མིན་ལས་ཡིན་ན་ཡང་རེད། སྨོན་ལམ་ཡིན་ན་ཡང་རེད། བག་ཆགས་ཡིན་ན་ཡང་རེད། ཁོ་ཤེས་ཚར་རེད། མ་ཤེས་མཁན་དེ་ཚོ་མཉམ་དུ་ཁྲིད་ཡས་ཀྱི་ཐབས་ཤེས་བྱེད་དགོས་རེད་གསུངས་རེད། དགེ་རྒན་གྱི་ངོས་ནས། འདི་མེད་ན་ཕན་ཚུན་མི་མཐུན་པ་ཆགས་ཀྱི་རེད་གསུངས་རེད། ཕན་ཚུན་མི་མཐུན་བྱས་པ་ཡི་འདོད་པ་རྣམས་ཀྱིས་མི་སྐྱོ་ཞིང་གསུངས་རེད། ད་མི་སྐྱོ་ལབ་ཡས་འདི་ང་རང་ཚོ་ག་ལབ་དགོས་རེད། ད་ཐང་ཆད་པའི་འདི་འདྲ་ཞིག་མིན་པ། རེད་བ། སྙིང་རྗེ་དང་། རེད་བ། བརྩེ་བའི་གི་དབང་གིས་ཧུར་ཐག་འབད་ཐག་བྱེད་དགོས་རེད་གསུངས་རེད། དཔེར་ན་འདི་ཡོང་དང་ཡོང་། དཔེར་ན་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་སངས་རྒྱས་བཅོམ་ལྡན་འདས་མི་སངས་རྒྱས་ཚར་བ་རེད། འདས་མ་འོངས་ད་ལྟ་དུས་གསུམ་ཚང་མ་མཁྱེན་ཚར་བ་རེད། རེད་བ། ཨ་ནི་ཆོས་བཤད་ས་གི་གསུང་ཆོས་གནང་ས་གི་དགེ་ཕྲུག་ཚང་མ་གི་ད་བསམ་བློ་ག་རེ་འཁྱེར་གྱི་ཡོད་མེད་ཚང་མ་མཁྱེན་གྱི་ཡོད་རེད། དེ་ནང་བཞིན་ཆོས་གསུང་དགོས་གསུངས་པ་རེད། དེ་ཡིན་ན་ཡང་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཁྲི་ལ་བཞུགས་མཁན་ད་ཁྲི་ལ་བཞུགས་ནས་མ་ན་ལེགས་པའི་སྐར་མ་གསུང་ཡས་དང་ཨ་ནི་བདུད་ལྷས་བྱིན་དེ་ཚོ་གི་འདོད་པ་བསྐང་ཐུབ་ཡོད་མ་རེད་བ། སངས་རྒྱས་བཅོམ་ལྡན་འདས་ཀྱིས། ཨ་ནི་ང་རང་ཚོ་ད་ཡིན་ད་ཡིན། རེད་བ། ང་རང་ཚོའི་ངོས་ནས་ཅིག་མི་གཅིག་ལ་ཕན་ཐོགས་རེ་བྱས་པ་ཡིན་པ་ཡིན་ན་ཁ་ཤས་ཀྱི་འདོད་པ་བསྐང་ཐུབ་ཀྱི་རེད། ཁ་ཤས་ཀྱི་འདོད་པ་བསྐང་ཐུབ་ཀྱི་མ་རེད་བ། འདི་ཡིན་ད་ཡིན། འདི་འདོད་པ་བསྐང་མ་ཐུབ་ནས་སེམས་ཤུགས་ཆག་ཡ་དང་སེམས་ནང་ལ་འདི་སོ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 འི་དཀའ་ངལ་འཁྱེར་བསྡད་པ་ཡིན་ན་འགྲིག་གི་མ་རེད་གསུངས་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་ད་བསྐང་ཐུབ་ཡོད་མ་རེད། ལེགས་པའི་སྐར་མ་དང་ཨ་ནི་བདུད་ལྷས་བྱིན་དེ་ཚོ་གིས་འདོད་པ་ཚིམ་པ་བྱེད་ཐུབ་ཀྱི་མི་འདུག་བ། སེམས་མགུ་བ་གསུང་ཡས་དེ་འདོད་པ་ཚིམ་པ་བྱེད་མ་ཐུབ་པ། ང་རང་ཚོ་སོ་རེ་ད་ག་བ་ཡོང་གི་རེད། དེ་ཡོད་དེ་ངའི་ངོས་ནས་སྙིང་རྗེ་རང་ཕན་སེམས་ཕན་ཐོགས་རང་བསམ་བློ་འདི་ཁྱེར་ནས་ཧུར་ཐག་པར་ཐག་བསླབ་ཀྱི་ཡིན་ད་ལབ་ཡས་བསམ་བློ་འདི་དགོས་ཀྱི་རེད་གསུངས་རེད། འོ་འདི་གསུངས་ཡོང་འདི་ང་ཚོ་ཡི་གེ་སྤྱོད་འཇུག་ལེའུ་དྲུག་པ་རེད། ག་རེ་ནང་ལ་ཡོད་པ། ག་རེ་ཟ། སེམས་ཅན་མོས་པ་སྣ་ཚོགས་པ། འདི་ཡག་པོ་ཡོད་རེད། ཉི་མ་ང་ངོ་ཤེས་པ་ཆོས་གྲོགས་ཅིག་གིས་སྤྱི་པའི་གི་ལས་ཀ་ཅིག་སྙིང་རྗེ་ད་སེམས་ཤུགས་ཁ་ལོར་ད་སེམས་ནང་ལ་དངངས་སྐྲག་ར་སྐྱེ་རེད་བ། མི་མང་པོ་ཡིས་ཅིག་ལབ་ཀྱི་འདུག་ངས་ལས་ཀ་བྱེད་ཀྱི་ཡོད་དེ་འགྲིག་མ་སོང་རྐྱེན་ངན་ལབ་ཀྱི་འདུག་ཟེར་ནས་ད་ག་ང་ལ་ཁ་པར་སླེབས་པ་རེད། ཨ་ནི་ངས་ད་སོ་སོའི་ངོས་ནས་བསམ་པ་རྣམ་དག་ནས་བྱེད་དགོས་པ་རེད། མི་གིས་ཅིག་ལབ་ཀྱི་འདུག་ཟེར་ནས་སེམས་ཤུགས་ཆག་ཡ་དང་ཨ་ནི་མི་གིས་ཡག་པོ་ལབ་ཀྱི་འདུག་ནས་སེམས་ཤུགས་སྤར་ཡ་དེ་འདྲས་མ་རེད་ད་ཟེར་ནས་ཚང་མ་གི་འདོད་པ་ང་ཚོ་བསྐང་ཐུབ་ཀྱི་མ་རེད། དཔེར་ན་སྤྱོད་འཇུག་ནང་ལོགས་ལ་སེམས་ཅན་མོས་པ་སྣ་ཚོགས་པ། ཐམས་ཅད་མགུ་བ་སུ་ཡིས་ནུས་གསུངས་རེད་བ། རྒྱལ་སྲས་ཆེན་པོ་ཞི་བ་ལྷ་གིས། མི་རེ་རེ་གི་བསམ་བློ་མ་འདྲ་བ་མ་འདྲ་བ་མ་འདྲ་བ་ཡོང་གི་རེད་གསུངས་རེད། ཐམས་ཅད་མགུ་བ་སུ་ཡིས་ནུས། ཐམས་ཅད་སོ་སོ་གི་འདོད་པ་ཚང་མ་གི་འདོད་པ་ཚིམ་པ་སུ་གཅིག་གིས་ཐུབ་ཀྱི་མ་རེད་གསུངས་རེད། རྒྱལ་བས་ཀྱང་ནི་མི་ནུས་ན། སངས་རྒྱས་བཅོམ་ལྡན་འདས་ཀྱིས་ད་ཐུབ་ཡོད་མ་རེད། ཨ་ནི་བདག་འདྲ་ངན་པས་ལྟ་ཅི་སྨོས། ང་སོ་རོ་གི་ག་བ་ག་བ་ཡོང་ཡ་ཁོ་ར་ཡོད་མ་རེད་གསུངས་རེད་བ། དེ་དཔེ་ཡག་པོ་འདུག་བ། སྐབས་རེ་ང་ཚོ་འདི་ཡིན་དགོས་རེད་བ། སོ་སོ་གི་འདོད་པ་ནང་བཞིན་མ་བྱས་པ་ཡིན་ན་རླུང་སྟོན་མཁན་དེ་འདྲས། སོ་སོ་གི་འདོད་པ་ནང་བཞིན་བྱས་པ་ཡིན་པ་ཡིན་ན་ནི་ཞེ་པོ་དགའ་པོ་ཡིན་ངེས། འདི་ང་ཚོ་ནོར་བ་རེད། རེད་བ། སོ་སོ་གི་འདོད་པ་ནང་བཞིན་ཡོང་བ་རེད། མ་ཡོང་པ་ཡོང་གི་རེད། འདི་ཁོ་རང་ཡིན་དང་ཡིན། སེམས་ཅན་གྱི་ཁམས་དང་མོས་པ་སྣ་ཚོགས་པ་མང་པོ་ཡོད་རེད་བ། འོ་འདི་གསུངས་ཡོད་རེད། འདི་ཡོད་དེ་ཨ་ནི་དགེ་ཕྲུག་ལ་བསླབ་པའི་སྐབས་ལ་ཁ་ཤས་མགྱོགས་པོ་ཤེས་ཀྱི་རེད། ཁ་ཤས་ཤེས་ཀྱི་མ་རེད། རེད་བ། རིག་པ་ཡག་སྡུག་དང་བག་ཆགས་བཟང་པོ་དང་ངན་པའི་དབང་གིས་འདི་འདྲ་ཡོང་གི་རེད། དགེ་རྒན་གྱི་ངོས་ནས་སྙིང་རྗེ་དང་ཕན་སེམས་ཀུན་ནས་བསླངས་ནས་ཧུར་ཐག་པར་ཐག་བསླབ་དགོས་རེད། འོ་ད་ཁོ་ལ་བསླབ་ནས་ད་ང་ཐང་ཆད་སོང་། ད་ལྟ་ཡོང་ས་མ་རེད། འགྲོ་ཤོག་ཟེར་ནས་འདི་ཁྱོན་ནས་གསུང་ཡོང་མ་རེད་གསུངས་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་ཡང་དེ་འདྲའི་འདོད་པ་ཚིམ་པ་བྱེད་ཐུབ་མི་འདུག་ངས་ད་ག་བ་ག་བ་ངའི་ངོས་ནས་ཧུར་ཐག་པར་ཐག་བྱེད་ཀྱི་ཡིན་ད་ལབ་ཡ་བསམ་བློ་འདི་དགོས་ཀྱི་རེད་གསུང་གི་འདུག་བ། འོ་དེ་རེད། ཕན་འདོགས་བྱེད་པའི་སྐབས་ལ་ཕན་ཚུན་མོས་མཐུན་བྱས་པ་ཡིས། འདོད་པ་རྣམས་ཀྱིས་མི་སྐྱོ་ཞིང་། ཉོན་མོངས་སྐྱེས་པས་འདི་དག་གི། སེམས་འདི་བྱུང་ཙམ་བཙལ་ཏེ། ད་ཉོན་མོངས་སྐྱེས་པས་གསུང་ཡས་འདི་ང་ཚོ་ཡང་འདི་གོ་བ་ལོགས་ཀ་རེད། རེད་བ། སོ་སོ་ཉོན་མོངས་སྐྱེས་པས་ལབ་ཡས་འདི་ཉོན་མོངས་ལབ་མཁན་དེ་ལ་མང་པོ་ཞེ་པོ་ཡོད་རེད། རེད་བ། སྐབས་སུ་བབ་པའི་ཨ་ནི་ང་ཚོ་འདོད་ཆགས། ཁོང་ཁྲོ། ཕྲག་དོག་འགྲན་སེམས། ང་རྒྱལ་འདི་འདྲའི་རེད་བ། སྐྱེས་ནས་ཨ་ནི་སོ་སོའི་གི་དགེ་ཕྲུག་སློབ་མ། ཨ་ནི་འདི་འདྲའི་ཅིག་ལ་ཨ་ནི་སེམས་ཨ་ནི་མ་དགའ་བ་བྱེད་ཀྱི་ཡོད་མ་རེད་གསུངས་རེད། རེད་བ། སེམས་མ་དགའ་བ་བྱེད་ཀྱི་ཡོད་མ་རེད་ཟེར་ནས་འདི་འདྲའི་བྱས་པ་ཡིན་ན་ཨ་ནི་ཁ་ཤས་ཀྱིས་དད་པ་སྐྱེ་གི་རེད། ཁ་ཤས་ཀྱིས་མ་དད་པ་སྐྱེ་གི་རེད། འདི་ཡིན་པ་རེད་བ། ད་དགེ་ཕྲུག་ཁ་ཤས་ལ་ཡག་པོ་ཞེ་པོ་བྱེད། ཁ་ཤས་ལ་རྡུང་འདྲ་མི་འདྲ་བྱེད་པ་ཡིན་ན་དགེ་ཕྲུག་ཁ་ཤས་ཀྱིས་དད་པ་སྐྱེ་གི་རེད། ཁ་ཤས་ཀྱིས་མ་དད་པ་སྐྱེ་གི་རེད། རེད་བ། འོ་དེ་ཡོད་དེ་ང་རང་ཚོ་ག་དུས་ཡིན་ན་ཨ་ནི་ང་རང་ཚོ་སྙིང་རྗེ། སྙིང་རྗེ་གསུང་ཡས་དང་བརྩེ་བའི་གི་བསམ་བློ་འདི་འཁྱེར་ནས་ཨ་ནི་ཁོ་རང་ལ་ངས་བསླབ་ཀྱི་ཡིན་ད་ལབ་ཡས་འདི་བསམ་བློ་ག་དུས་ཡིན་ན་འཁྱེར་དགོས་རེད་གསུང་གི་འདུག་བ། འོ་འདི་རེད་ཤག་འོ་འདི། ད་འགྲིག་སོང་རྣམ་པ་ཚོ། ད་57པ་འདི། ཤོ་ལོ་ཀ་57པ། དགོངས་དག་ཁ་ཟབ་ར་ལགས། ཁ་ཟ་སྦྱིན་པ། 57པ་འདི། ཁ་ན་མ་ཐོ་མི་མངོན་ལ། བདག་དང་སེམས་ཅན་དབང་བྱས་ཤིང་། རེད་བ། སྤྲུལ་པ་ཤིན་ཏུ་ང་མེད་པར། ཡིད་འདི་རྟག་ཏུ་བསྲུང་བར་བྱ། གསུང་ཡས་དེ། འདི་ག་རེ་གསུང་གི་ཡོད་རེད་ཞུས་པ་ཡིན་པ་ཡིན་ན། ཁ་ན་མ་ཐོ་མི་མངོན་ལ། ཁ་ན་མ་ཐོ་བའི་སྡིག་པ་དང་། ཨ་ནི་ག་རེ་ཟ། ཁ་ན་མ་ཐོ་བ་ལབ་ཡས་འདི་ང་རང་ཚོ་བྱེད་མི་རུང་བ། བྱེད་མ་ཆོག་པ། ཁྱིམ་པ་ཡིན་ན་ཡང་རེད། ད་རང་བཞིན་གྱི་ཁ་ན་མ་ཐོ་བ་དེ་ལ་གཉིས་ཡོད་རེད། རང་བཞིན་གྱི་ཁ་ན་མ་ཐོ་བ་དང་རྣམ་པ་ཚོ་ཁ་ཤས་ཁ་ཤས་གོ་ཡོད་རེད། ཁ་ན་མ་ཐོ་བ་སོང་རང་བཞིན་གྱི་ཁ་ན་མ་ཐོ་བའི་སྡིག་པ་དང་བཅས་པའི་ཁ་ན་མ་ཐོ་བའི་སྡིག་པ་གཉིས་གསུང་གི་རེད། མཁྱེན་སོང་ཡ། རང་བཞིན་གྱི་ཁ་ན་མ་ཐོ་བའི་སྡིག་པ་དང་བཅས་པའི་ཁ་ན་མ་ཐོ་བའི་སྡིག་པ། ད་རང་བཞིན་གྱི་ཁ་ན་མ་ཐོ་བའི་སྡིག་པ་གསུང་ཡས་དེ། སངས་རྒྱས་བཅོམ་ལྡན་འདས་ཀྱིས་ཆང་འཐུང་ཆོག་གི་མ་རེད་ད་གསུངས་ཡོད་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས། རེད་བ། ནང་པ་ཡིན་ཕྱིན་ཆད་ང་ལ་ དད་པ་དང་ང་སངས་རྒྱས་ང་སྟོན་པ་ཡིན་བསམ་བློ་བཏང་གི་སྟོན་པ་ཡིན་ནི་བསམ་བློ་བཏང་གི་སུ་འདྲ་ཞིག་ཡིན་པ་ཡིན་ན་ཡང་ཨ་ནི་ཆང་ལབ་མཁན་དེ་ཁྱོན་ནས་འཐུང་ཆོག་གི་མ་རེད་གསུངས་རེད། ཡང་རྣམ་པ་ཚོ་ཨ་ལས་ཆང་གསུངས་བཞག་མ་གཏོགས་བི་ཡར་དང་ཝའིན་དང་ཀོག་ཊེལ་དེ་འདྲ་དག་འཐུང་ན་འགྲིག་གི་རེད། འདི་མ་རེད་ད་ཡང་། འདི་སྐབས་ལ་ཀོག་ཊེལ་ལབ་མཁན་དང་བི་ཡར་ལབ་ཡ་དང་ག་རེ་ཟ་ཅིག་མང་པོ་ཅིག་བཤད་ཀྱི་འདུག་བ། རེད་ཝའིན་རེད་ལབ་མཁན་དང་མང་པོ་ཅིག་འདུག་བ། སངས་རྒྱས་བཅོམ་ལྡན་འདས་སྐབས་ལ་ཡོད་མ་རེད། ཆང་ཅིག་ཡོད་རེད། འདི་ཆང་འདི་ཡང་ནང་རང་ལ་བཟོ་རྒྱུ་གི་ཆང་རེད་བ། འབྲུ་ཡི་ཆང་ཅིག་མང་པོ་ཅིག་འདུག་བ། འོ་འདི་འདྲས་ཅིག་ཆང་ལ་འདི་སྐབས་ལ་ཆང་ར་བཟི་གི་ཡོད་རིགས་ཚང་མ་བཀག་པ་རེད། རེད་བ། གསུང་ཡས་དེ་ཆང་རེད་མ་གཏོགས་རྣམ་པ་ཚོ་ཨ་ལས་ཆང་གསུངས་བཞག་ཨ་རག་གསུང་མི་འདུག་བ་ཟེར་ནས་ཨ་རག་རྒྱག་ཚད་འཐུང་ཡ་མ་རེད་ཨ། ཆང་རྩྭ་ཡི་རྩེ་མོ་ཡང་འཐུང་བར་མི་བྱའོ་གསུང་ཡས་དེ་ཚང་མ་ལ་བཀག་པ་རེད། འཇིག་རྟེན་པ་ལ་ཡང་བཀག་པ་རེད། གྲྭ་པ་ལ་ཡང་བཀག་པ་རེད་ད། འདི་ཡོད་དེ་སྤྱི་ཡོངས་ཀྱི་བཀག་པ་ཡིན་ཙང་འདི་ལ་རང་བཞིན་གྱི་ཁ་ན་མ་ཐོ་བ། དཔེར་ན་མི་བསད་ན་འགྲིག་གི་མ་རེད་གསུང་ཡས་དེ་གྲྭ་པ་ལ་འགྲིག་གི་མ་རེད། ཨ་ནེ་ལ་འགྲིག་གི་མ་རེད། ཁྱིམ་པ་གིས་བསད་ན་འགྲིག་གི་བ་འདི་འདྲས་མ་རེད། དེ་ཡིན་ཏེ་སྲོག་གཅོད་ན་འགྲིག་གི་མ་རེད་གསུང་ཡས་དེ་རང་བཞིན་གྱི་ཁ་ན་མ་ཐོ་བ་རེད། རེད་བ། ཨ་ནི་རྐུ་མ་བརྒྱབ་ན་འགྲིག་གི་མ་རེད་གསུང་ཡས་རང་བཞིན་གྱི་ཁ་ན་མ་ཐོ་བ་རེད་ད། ད་བཅས་པའི་ཁ་ན་ང་ཚོ་ལ་བཅས་པའི་ཁ་ན་མ་ཐོ་བ་ཡ་རེད། གྲྭ་པ་ཡིས་ཆང་འཐུང་ཆོག་གི་མ་རེད། ཁྱིམ་པ་ཡིས་འཐུང་མ་ཆོག་མ་གྲྭ་པ་ཡིས་འཐུང་ཆོག་གི་མ་རེད་གསུངས་རེད་ད། བཅས་པ་ལབ་མཁན་དེ་ང་རང་ཚོ་ལ་དམིགས་བསལ་གྱི་བཅས་པ་ལབ་མཁན་དེ་ཁྲིམས་བཟོ་ཡོད་རེད། ཁྲིམས་དང་འགལ་ན་ཉེས་པ་འཁྱེར་དགོས་རེད་བ་ད། མཁྱེན་སོང་ངས། འོ་དེ་ལ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆེད་མངགས་ཀྱིས་ཁྲིམས་བཟོས་བཞག་རྒྱུ་དེ་འགལ་བ་ཡིན་པ་ཡིན་ན་ཨ་ནི་འགལ་བའི་སྡིག་པ་དེ་ལ་ཨ་ནི་བཅས་པའི་སྡིག་པ་བཅས་པའི་ཁ་ན་མ་ཐོ་བ་གསུངས་རེད། སྤྱི་ཡོངས་ཀྱི་ད་དམིགས་སུ་བཀར་ནས་ཁྲིམས་མ་བཟོས་པ་བྱས། སྤྱི་ཡོངས་ཀྱི་ཁྲིམས་བཟོས་བཞག་པའི་འདི་གི་ད་སྡིག་པ་དང་འགལ་བའི་ད་ཁྲིམས་དང་འགལ་བའི་སྡིག་པ་དེ་ལ་ཨ་ནི་ང་ཚོ་རང་བཞིན་གྱི་ཁ་ན་མ་ཐོ་བ་གསུང་དགོས་རེད། འགྲིག་སོང་ངས། རང་བཞིན་ཁ་ན་མ་ཐོ་བ་དང་བཅས་པའི་ཁ་ན་མ་ཐོ་བ་གསུང་ཡས་དེ། ད་ཁ་ན་མ་ཐོ་མེད་དངོས་ལ་གསུང་ཡས་དེ་རེད་བ། ཁ་ན་མ་ཐོ་བ་ལབ་མཁན་དེ་གླེང་མི་ཕོད་པ་བྱེད་མི་ཆོག་པ་གི་མི་ཕོད་ཀྱི་ད་ལས་ཀ་དེ་ལ་སྡིག་པའི་ལས་དེ་ལ་ང་རང་ཚོ་ད་ཁ་ན་མ་ཐོ་བ་གསུང་གི་རེད། རེད་བ། ད་སོ་སོ་ཡི་ཁ་ན་མ་ཐོ་བའི་ལས་ཀ་ཡིན་ནའི་རེད། ཁ་ན་མ་ཐོ་བའི་ད་ག་རེ་ཞུ་དགོས་རེད་ད། སྡིག་པའི་ལས་ག་རེ་ཡིན་པ་ཡིན་ན་ཡང་ཨ་ནི་ག་རེ་བསམ་བློ་བཏང་དགོས་རེད་ཟེར་ན། བདག་དང་སེམས་ཅན་དབང་བྱས་ཤིང་གསུང་ཡས་དེ་རེད་བ། ཁ་ན་མ་ཐོ་མེད་དངོས་ལ། རེད་བ། བདག་དང་སེམས་ཅན་དབང་བྱས་ཤིང་། བདག་དང་སེམས་ཅན་དབང་བྱས་གསུང་ཡས་དེ། རེད་བ། བདག་དང་སེམས་ཅན་དབང་བྱས། སོ་སོ་ལ་ཆོས་སྟོན་མཁན་གྱི་བླ་མའི་གི་དབང་དུ་སོང་བ་རེད་བ། སོ་སོའི་དགེ་ཕྲུག་དེ་དགེ་རྒན་གྱི་དབང་དུ་སོང་གི་རེད་བ། ད་བླ་མའི་གི་ག་རེ་གསུངས་པ་ཡིན་པ་ཡིན་ན་ཡང་དགེ་ཕྲུག་གིས་ཉན་དགོས་པ་ཡིན་ཙང་ཨ་ནི་དགེ་ཕྲུག་དེ་བླ་མའི་གི་གཞན་དབང་དུ་སོང་བ། བླ་མའི་གི་དབང་དུ་འོག་ལ་ཕྱིན་པ་ཡིན་པ་ཡིན་ན་བླ་མ་གིས་ཡག་ག་ལབ་ཀྱི་རེད་མ་གཏོགས་སྡུག་ག་ལབ་ཀྱི་མ་རེད་བ། ཡག་ག་ལབ་ན་ཨོ་ཁྱེད་རང་འདི་འདྲས་བྱེད་ཆོག་གི་མ་རེད། ད་འདི་འདྲས་བྱེད་དགོས་རེད། སངས་རྒྱས་བཅོམ་ལྡན་འདས་ཀྱི་ཁྲིམས་དང་འགལ་གྱི་རེད་ཟེར་ནས་ང་རང་ཚོ་ལ་བཀའ་བཏང་གི་རེད་བ། ཨ་ནི་ཆོས་གསུང་གི་རེད་བ། ཨ་ནི་ང་རང་ཚོ་ཆོས་ཉན་ཐུབ་ཀྱི་རེད། འདི་བྱས་པ་ཡིན་ན་རང་བཞིན་གྱི་ཁ་ན་མ་ཐོ་བ་ལ་ཡང་ད་བཅས་པའི་ཁ་ན་མ་ཐོ་བ་སླེབས་ཀྱི་མ་རེད་གསུངས་རེད། འདི་གསུངས་ཡོང་དུས་དེའི་དོན་དག་ལ་བསམ་བློ་བཏང་། ཨ་ནི་ཉམས་ལེན་བྱེད་ཀྱི་རེད་གསུངས་རེད། ཉམས་ལེན་བྱས་པ་ཡིན་པ་ཡིན་ན་རང་བཞིན་གྱི་ཁ་ན་མ་ཐོ་བ་དང་བཅས་པའི་ཁ་ན་མ་ཐོ་བ་དེ་སླེབས་ཀྱི་མ་རེད་གསུངས་པ་རེད། མཁྱེན་སོང་ངས། བདག་དང་སེམས་ཅན་དབང་བྱས་ཤིང་གསུངས་རེད། ཨ་ནི་བླ་མ་ཡིས་སྦྱིན་པ་བཏང་ཚུལ་ཁྲིམས་སྲུང་བཟོད་པ་སྒོམ་གསུང་གི་རེད། ཨ་ནི་སྦྱིན་པ་དེ་འདྲས་བཏང་པའི་སྐབས་ལ་ལས་ཀ་ག་རེ་ལ་ཞུགས་པ་ཡིན་ན་ཡང་རེད། ལས་ཀ་ག་རེ་བྱས་པ་ཡིན་པ་ཡིན་ན་ཡང་ལས་ཀ་བྱེད་མཁན་མི་དེ་སྤྲུལ་པ་ནང་བཞིན་རེད། རེད་བ། ཨ་ནི་སྒྱུ་མ་ནང་བཞིན་རེད། མིག་འཕྲུལ་ལྟ་བུ་རེད། རྨི་ལམ་ནང་བཞིན་རེད་ཟེར་ནས་བསམ་བློ་བཏང་དགོས་རེད་གསུངས་རེད། ང་ལབ་མཁན་དེ། ང་ནང་བཞིན་རྨི་ལམ་ནང་བཞིན་སྒྱུ་མ་ལྟ་བུ། སྐར་མ་རབ་རིབ་མར་མེ་དང་གསུངས་རེད་བ། སྐར་མ་ནང་བཞིན་རེད། ཨ་ནི་མར་མེ་ནང་བཞིན་རེད། སྐར་མ་རབ་རིབ་རབ་རིབ་ནང་བཞིན། ཨ་ནི་རྨི་ལམ་ནང་བཞིན་སྒྱུ་མ་ལྟ་བུ་སྤྲུལ་པ་ལྟ་བུ། ཨོ་དེ་འདྲས་ཀྱི་བསམ་བློ་བཏང་དགོས་རེད། འདི་མ་བྱས་ན། ཡང་ང་ལབ་མཁན་འདི་ཤུགས་ཆེན་པོ་ཡོད་ཙང་ངས་བྱས་པ་ཡིན། ངས་ཁོ་ལ་སྦྱིན་པ་བཏང་པ་ཡིན། ངས་བྱས་ལ་བསམ་བློ་ཤུགས་ཆེན་པོ་སླེབས་ཀྱི་ཡོད་པ་ཡིན་ཙང་ང་ལབ་མཁན་འདི་སྤྲུལ་པ་ནང་བཞིན་རེད་ཟེར་ན། ད་ལྟ་རོགས་པ་བྱས་པ་རེད། ད་ལྟ་མེད་པ་ཆགས་ཀྱི་རེད་བསམ་བློ་བཏང་པ་ཡིན་པ་ཡིན་ན། ཨ་ནི་ཨི་གོ་ལབ་མཁན་འདི་སླེབས་ཀྱི་ཡོད་ས་མ་རེད་བ། ང་རང་ཚོ་ལ། འོ་འདི་བསམ་བློ་བཏང་ཤོག་གསུངས་རེད། མདོར་ན་ད་བདག་མེད་པ་རེད་ཤག་རང་བཞིན་གྱིས་གྲུབ་མི་འདུག་ལབ་མཁན་བསམ་བློ་བཏང་གསུང་གི་ཡོད་རེད་ད། དེ་སྤྲུལ་པ་བཞིན་དུ་ང་མེད་པར་གསུང་གི་འདུག་བ། ང་མེད་གསུང་གི་ཡོད་མ་རེད། སྤྲུལ་པ་ནང་བཞིན་ང་མེད་པའི་བསམ་བློ་བཏང་རེད་བ། ང་མེད་གསུང་ཡས་དེ་ང་བདག་མེད་པ་རེད། ང་མེད་པ་གསུང་ཡས་དེ་ང་རང་བཞིན་གྱིས་མེད་པ་རེད། ང་སྒྱུ་མ་ལྟ་བུ་རེད། ང་སྤྲུལ་པ་ནང་བཞིན་རེད་ཟེར་ནས་རེད་བ། ང་རྟག་པ་བརྟན་པོ་མ་རེད་ད་ལབ་བསམ་བློ་འདི་དུས་རྟག་ཏུ་ཨ་ནི་སེམས་ནང་ལ་བརྟན་པོ་བཟུང་ནས་ཨ་ནི་ཆོས་བྱེད་དགོས་རེད་གསུངས་རེད། མཁྱེན་སོང་ངས། ཆོས་བྱེད་པའི་སྐབས་ལ་ང་མི་རྟག་པ་རེད། ང་རང་བཞིན་གྱིས་མེད་པ་རེད། ང་བདག་མེད་པ་རེད། བསམ་བློ་འདི་འཁྱེར་ནས་ཆོས་བྱེད་པ་ཡིན་ན་ཆོས་འདི་སྤུས་དག་པོ་ནུས་པ་ཆེན་པོ་རེད་བ། ཨ་ནི་ང་རང་ཚོ་ཁ་གཏད་བཅག་ས་འདི་ལ་ཏག་ཏག་བཅག་ཐུབ་ཀྱི་ཡོད་ས་རེད། ང་ཚོ་ད་ལྟ་ཁ་གཏད་དེ་ཕྱི་ལ་ཁ་གཏད་བཅག་ཡ་རེད། ནང་ལ་ཁ་གཏད་ཁྱོན་ནས་བཅག་ཐུབ་ཀྱི་ཡོད་མ་རེད། རེད་བ། ང་ཚོ་ནང་ལ་ཁ་གཏད་བཅག་ཡ་དེ་བོད་པ་བོད་པ་འཛིང་ཡ་དེ་ཁ་གཏད་བཅག་ཐུབ་ཀྱི་རེད། ཕར་ཚུར་དྲ་རྒྱ་ནང་ལ་ཕར་བཤད་ཚུར་བཤད། རེད་བ། ཁ་ཤས་ནི་ས་ག་ཟླ་བ་ག་རེ་ཡིན་ག་ཡིན་ག་ཡིན་མ་འཛིང་འཛིང་པ་རེད་འདུག་བ། རེད་བ། ད་བྱེད་ཡ་གང་ཡོད་མ་རེད། ཁོ་ཡོང་གི་རེད་བ། ད་སངས་རྒྱས་བཅོམ་ལྡན་འདས་ཀྱིས་བཏུལ་མ་ཐུབ་ན་ཁོ་ཡོང་ཡ་ཁོ་རང་ཡོད་མ་རེད་བ། ད་གཞན་དག་གིས་བཏུལ་ཐུབ་ཀྱི་མ་རེད་བ། དེ་ཡོད་དུས་ང་རང་ཚོ་ག་དུས་ཡིན་ན་ང་རང་ཚོ་ཆོས་སྒྲུབ་པའི་སྐབས་ལ་རང་བཞིན་གྱིས་མེད་པ་བདག་མེད་པ་འདི་འདྲ་ཞིག་བསམ་བློ་བཏང་ཐུབ་པ་ཡིན་པ་ཡིན་ན་ཨ་ནི་ཆོས་དེ་ཉིད་སྤུས་དག་པོ་དང་ནུས་པ་ཆེན་པོ་ཡོང་གི་རེད་གསུངས་རེད། སེམས་འདི་རྟག་ཏུ་གཟུང་བར་བྱ་གསུངས། འགྲིག་སོང་ཨ། འདི་མེད་པ་ཡིན་ན་ཨ་ལེ་ཨ་ལེ་འདི་ཞུ་དགོས་དྲན་སོང་། ད་ལྟ་ང་ཚོ་ནང་ལ་འཛིང་དགོས་རེད་གསུང་ཡས་དེ་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་འདི་ནད་100་ལ་སྨན་གཅིག་སྨན་གཅིག་གིས་ན་ཚ་བརྒྱ་སྟོང་ཕྲག་མང་པོ་མེད་པ་བཟོ་གི་རེད་གསུངས་རེད། ང་ཚོ་ད་དེང་སང་གི་སྨན་པ་དེ་ཚོ་གིས་ན་ཚ་རེ་རེ་ལ་སྨན་རེ་རེ་སྤྲད་དགོས་རེད། ན་ཚ་100་ཡོད་པ་ཡིན་ན་སྨན་100་ཟ་དགོས་རེད་ད། རེད་བ། གཅིན་སྙི་ན་ཚ། ཁྲག་ཤེད་ན་ཚ། རེད་བ། མཁལ་མ་གི་ན་ཚ། དེ་ནས་མགོ་ན་ཡ་ན་ཚ་འདི་འདྲའི་ཚང་མ་ཡོད་པ་ཡིན་ན་སྨན་ཁོ་རང་ཞོགས་པ་ཞོགས་པ་བཞི་ལྔ་དྲུག་ཁོ་ར་ཁོ་ར་ཟ་དགོས་ཀྱི་འདུག་བ། རྣམ་པ་ཚོ་གཟིགས་ཡོད་རེད་བ་ད། གཅིག་ཟ། དེ་ནས་ཀོ་ལོ་ཀོ་ལོ་ཡང་གཅིག་ཟ། དེ་ནས་མར་གཅིག་ཟ། བོད་སྨན་ཟ། སྐེད་པ་ན་གི་འདུག་པུས་མོ་ན་གི་འདུག་མགོ་ན་གི་འདུག་ཆམ་པ་ན་གི་འདུག་ཁྲག་ཤེད་འཕར་ཤག་གཅིན་སྙི་བ་སྨན་ཁ་མེད་རྣམ་པའི་ཟ་དེར་དྲན་པ་བརླག་ཚར་ཏེ། ལུས་ཀྱི་ན་ཚ་རེ་རེ་ལ་སྨན་རེ་རེ་ཟ་དགོས་ཀྱི་འདུག་བ། སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་འདི། སེམས་ཀྱི་ན་ཚ་སྟོང་ཕྲག་མང་པོ་ཡོད་པ་ཡིན་ན་ཡང་སྨན་གཅིག་གིས་མེད་པ་བཟོ་ཐུབ་ཀྱི་རེད་གསུངས་པ་རེད། འགྲོ་བའི་སྡུག་བསྔལ་སྨན་གཅིག་པུ་གསུང་ཡ་དེ། རེད་བ། འདི་ག་རེ་ཟེར་ན། སྟོང་པ་ཉིད་རྟོགས་པའི་ཤེས་རབ་བསམ་བློ་བཏང་ཐུབ་པ་ཡིན་ན་ན་ཚ་ཚང་མ་ད་མེད་པ་བཟོས་ཚར་རེད་ད། སྟོང་པ་ཉིད་རྟོགས་པའི་ཤེས་རབ་གཅིག་གིས་རེད་ད། བདག་མེད་པ་རྟོགས་པའི་ཤེས་རབ་གཅིག་གིས་ང་རང་ཚོ་གི་ན་ཚ་རྩ་བ་ག་རེ་ཟེར་ཡལ་ག་ཚང་མ་མེད་པ་བཟོ་ཐུབ་ཀྱི་རེད། རྒྱུ་མཚན་ག་རེ་ན་རྩ་བ་མེད་པ་བཟོ་ཐུབ་ཀྱི་རེད་བ། རྩ་བ་མེད་ན་ཡལ་ག་ཡོང་ས་ཡོད་མ་རེད་བ་ད། འོ་འདི་རེད་ད། སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་འདི་སྨན་གཅིག་གིས་ནད་100་མེད་པ་བཟོ་ཐུབ་ཀྱི་རེད། དེ་ཡང་ག་རེ་ཟེར་ང་ཚོ་དགྲ་ངོ་མ་མེད་པ་བཟོ་ཐུབ་ཀྱི་རེད་གསུངས་རེད། རེད་བ། ང་རང་ཚོས་ཕྱི་གི་དགྲ་དེ་མེད་པ་བཟོ་ཡ་ཐབས་ཤེས་བྱེད་ཀྱི་རེད། ནང་གི་དགྲ་དེ་བྱམས་པོ་བྱས་ནས་བཞག་བཞག་ཡ་རེད། རེད་བ། ད་དུང་བྱམས་པོ་བྱེད་མཁན་རོགས་པ་འདི་འདྲའི་རག་འགྲོ་གི་རེད། མི་གཅིག་གིས་སོ་སོའི་མ་དགའ་ས་མི་དེ་ལ་གཅིག་ལབ་པ་ཡིན་ན། དཔེ་ཡག་པོ་བྱུང་སོང་ཁྱེད་དཀོན་མཆོག་གསུམ། ཁྱོད་དཀོན་མཆོག་གསུམ། ནམ་རྒྱུན་ཁ་ཞེ་དྲག་མ་གྲགས་པ་ཅིག་ལབ་དགོས་དེ་ཏག་ཏག་ལབ་དགོས་འདུག་ད་དུང་ཡང་རྩ་ཁོ་ཁྲ་པ་རང་གི་མང་པོ་ཞིག་ཡོང་བསྡད་ཀྱི་འདུག་ཨ་ནི་ཁོ་བསམ་བློ་ཡིན་བསམ་པ་བྱས། ད་གཉིས་ཀ་སྡིག་པ་ཁ་མེད་སྣ་མེད་བསགས་རེད། ངོ་མ་བྱས་པ་ཡིན་ན་ཁྱོད་དཔེ་སྡུག་ཅག་ཆགས་སོང་། སྡུག་ཅག་ཆགས་སོང་ལམ་སང་ལབ་ཡ་མ་རེད། ཁྱེད་རང་ཏག་ཏག་ར་བྱས་མ་སོང་ཟེར། སྡུག་ཅག་ཆགས་སོང་ལབ་ན་ག་རེ་སྡུག་ཅག་ཆགས་སོང་། ཁྱོད་ལ་བྱེད་མདོག་ག་རེ་ཡང་རྒྱག་རེས་རྒྱག་གི་རེད་པ། འཇམ་པོ་བྱས་ནས་ད་ཁྱེད་རང་ཏག་ཏག་སོང་མ་རེད། དེ་མང་དྲགས་ཉེན་འདྲ་བོ་བཟོ་འདྲ་བྱས་པ་ལབ་པ་ཡིན་པ་ཡིན་ན། ཨའོ་ད་ངས་བྱས་དེ་ཏོག་མང་དྲགས་ཤག་ཨ་ཙི་ཟེར་ནས་ཁོ་འགྱོད་པ་ཏོག་སྐྱེ་གི་རེད་བ། འགྱོད་པ་བྱས་པ་ཡིན་ན་སྡིག་པ་བཤགས་ཡ་ལ་ཏོག་ཁེ་ཕན་ཡོང་གི་རེད་བ། ང་ཚོ་འདི་ཡོད་མ་རེད། རེད་བ། ཁྱོད་ད་དཔེ་ཡག་པོ་བྱས་ཙང་དཀོན་མཆོག་རྩེ་གྲ་ཁྱོད་བློ་ཁོག་ལ་བློ་ཁོག་ལ་དཀོན་མཆོག་ནམ་རྒྱུན་ནས་འདི་འདྲ་བྱས་མེད་ན་ཨ་ནི་ཁོ་པར་གྱིས་བླངས་བྱས་རྗེས་མ་ཡང་འདི་བྱས་ན་ཡང་པར་གྱིས་བླངས་ཨ་ནི་སྡིག་པའི་ལས་ལ་ཁྲིད་ཀྱི་འདུག་བ། ང་ཚོ་བློ་ཁོག་འདི་མི་མེད་པ་བཟོ་ཡ་ལ་བློ་ཁོག་རེད། ནང་གི་དགྲ་ངོ་མ་འདི་མེད་པ་བཟོ་ཡ་ལ་བློ་ཁོག་ཁྱོན་ནས་ཡོང་གི་མི་འདུག་བ། འདི་ཡོད་དུས་ང་རང་ཚོ་མི་གཞན་དག་གིས་སྡུག་ཅག་བྱེད་ཀྱི་འདུག་ན་ཁྱེད་རང་དཔེ་ཡག་པོ་བྱས་ཤག་ཟེར་ནས་ཁྱོན་ནས་གསུང་ཡ་ཡོད་མ་རེད། མི་ཞིག་སོ་སོའི་མ་དགའ་ས་གི་མི་དེ་ལ་སོ་སོ་གི་གྲོགས་པོ་གྲོགས་མོ་འདི་གིས་སྡུག་ཅག་བྱས་སོང་ན་དཔེ་ཡག་པོ་བྱས་སོང་ན་གསུང་ཡ་ཡོད་མ་རེད། བསམ་བློ་བཏང་ཡ་ཡོད་མ་རེད། འདི་བྱས་པ་ཡིན་ན་ག་རེ་ཡོང་གི་རེད། སྤྱོད་འཇུག་ག་རེ་ཟེར་ལྟུང་བཤགས་ནང་ལོགས་ལ། བདག་གིས་བགྱིས་པ་དང་བགྱིད་དུ་སྩལ་བ་དང་གཞན་གྱིས་བགྱིས་པ་ལ་རྗེས་སུ་ཡི་རང་བ་ལ་སོགས་པ་གསུངས་ཡོད་རེད་བ། དེ་སོ་སོས་བྱས་པ་ཡིན་ན་ཡང་སྡིག་པ་རེད། རེད་བ། སོ་སོས་མ་བྱས་པ་ཅིག་ཁྱེད་རང་བྱས་ཤོག་ད་ཟེར་ནས་བིག་བོས་ཐོན་ཡ་དེ་འདྲ་འདུག་ཨ། འདི་བྱས་པ་ཡིན་ན་སྡིག་པ་སོ་སོའི་རེད། སོ་སོས་མ་བྱས་མི་གཞན་དག་ལ་མ་བསྐུལ། མི་གཞན་དག་གིས་བྱེད་རྒྱུ་དེ་ལ་ ཨ་ནི་འགྲིག་ཤག་ཟེར་ནས་དཔེ་ཡག་པོ་རེད་བསམ་ལ་སྡིག་པ་གཅིག་དང་གཅིག་རྐྱང་རེད་ད། བདག་གིས་བགྱིས་པ། བགྱིད་དུ་གཞུག་པ། ཨ་ནི་བགྱིས་པ་ལ་རྗེས་སུ་ཡི་རང་བ་ལ་སོགས་པ། ང་ཚོ་ལ་འདི་མང་པོ་ཞེ་པོ་ཡོད་རེད་ད། ང་ཚོ་ལྟུང་བཤགས་འདོན་འདོན་དགོས་རེད་དེ། ཡང་དེ་འདོན་པའི་སྐབས་ལ་བདག་གིས་བགྱིས་པ་དང་བགྱིད་དུ་སྩལ་བ་དང་གཞན་གྱིས་བགྱིས་པ་ལ་རྗེས་སུ་ཡི་རང་བ་ལབ། ཕར་ཕྱོགས་ཁ་ལག་ཟ་ཟ་ལ་ཁྱེད་རང་ལབ་ད་དཀོན་མཆོག་གསུམ་དེ་ནས་ལབ་པའི་དུས་ཚོད་སླེབས་ཤག་ངས་ག་རེ་ག་རེ་ལབ་དགོས་ངས་ལབ་དགོས་ཟེར་ནས་ཡང་དེ་ལབ་ཁ་བྱེད། ཨ་ནི་ཕར་ལབ་ཁ་བྱེད། ཨ་ནི་སྡིག་པ་མཉམ་དུ་ཁ་མེད་སྣ་མེད་བསགས་བསྡད་ཀྱི་ཡོད་རེད་པ་ད། འོ་འདི་གནང་ཡ་ཡོད་མ་རེད་གསུངས་རེད་རེད་བ། འདི་ལ་ད་དགེ་བ་སྒྲུབ་པའི་ལ་སྐུལ་མ་བྱེད། དགེ་བ་སྒྲུབ་པའི་ལ་རྗེས་སུ་ཡི་རང་བྱེད། སོ་སོ་གི་དགེ་བ་སྒྲུབ་པ་ཡིན་ན་དགའ་བ་སྒོམ། གཞན་གྱི་དགེ་བ་བྱས་པ་ལ་ཡང་དགའ་བ་སྒོམ། ཁྱེད་རང་ཚོ་བྱེད་ཤོག་ཟེར་ནས་རེད་བ། མ་ཎི་བགྲང་ཤོག་ཕྱག་འཚལ་ཤོག་མཆོད་པ་ཕུལ་ཤོག་ཨ་ནི་མེ་ཏོག་ཕུལ་ཤོག་ཤིང་ཏོག་ཕུལ་ཤོག་རེད་བ། མི་གཞན་དག་ལ་སྐད་ཆ་ཡག་པོ་བཤད་ཤོག་ཁྱེད་རང་གི་རྣམ་འགྱུར་ཡག་པོ་བསྟན་ཤོག་ལབ་ཡ་བཟོ་འདྲ་རེད་བ། ཁོ་གིས་འདི་འདྲའི་བྱས་ཤག་དཔེ་ཡག་པོ་རེད་ལབ་ཡ་བཟོ་འདྲ། མ་དགའ་མཁན་མི་དེ་ཚོ་གིས་སོ་སོ་གི་མ་དགའ་ས་གི་མི་དེ་གིས་ཅིག་མ་ཎི་ཅིག་བགྲང་གི་འདུག་ན། དཔེ་ཡག་པོ་རེད། མི་དང་ང་ད་དགའ་གི་མི་དེ་ཡིན་ནའི་ཁོས་མ་ཎི་བགྲང་ཤག་དཔེ་ཡག་པོ་རེད་ལབ་ན་དཔེ་ཡག་པོ་རེད་བ་ད། རེད་བ། ང་ཚོ་འདི་ཡོང་ས་རེད། དཔེ་ཁག་པོ་རེད། མ་དགའ་ས་གི་མི་འདི་གིས་དེ་ནས་ཕར་ཅིག་ཁ་ལོར་ད་མི་ལ་རོགས་པ་ཅིག་བྱས་པ་ཡིན། བྱེད་རྒྱུ་བེ་བོ་ལ་ང་ནི་གད་མོ་ཤོར་གི་ལབ་གི་རེད་ད། ངོ་མ་བྱས་པ་ཡིན་ན་ངོ་མ་བྱས་པ་ཡིན་ན་ད་ང་ད་དགའ་གི་མེད་དེ་སྙིང་རྗེ། ཁོ་གིས་ཡང་ཕ་ང་གཉིས་ད་འཆམ་པོ་མེད། ཁོ་གིས་མི་རོགས་པ་བྱས་ཤག་ཟེར་ནས་འདི་བསམ་བློ་ཁོ་གི་ལས་ཀ་དང་མ་དགའ་ས་མི་གི་དང་ཁོ་གི་ལས་གཉིས་པོ་དེ། དབྱེ་བ་ཕྱེ་ན་འགྲིག་གི་རེད་བ། འདི་ང་ཚོ་ཕྱེ་དགོས་བ་མ་རེད། རེད་བ། མི་འདི་ལ་མ་དགའ་བའི་རྒྱུ་མཚན་ཁོ་ལས་ཀ་ཚང་མ་སྡུག་ཅག་རེད་ལབ་དགོས་བ་རེད་ད། ཁོ་འདི་ང་ཚོ་ཡོང་དགོས་བ་མ་རེད། དེ་ཕྱིར་འདི་ཚོ་ལ་ང་ཚོ་མ་དགའ་ས་གི་མི་འདི་ལ་བསམ་བློ་བཏང་ནས་ང་ཚོ་དགེ་བ་སྒྲུབ་པའི་ཁ་མེད་སྣ་མེད་ཡོད་རེད། ཁོང་ཁྲོ་ལངས་མཁན་མེད་པ་ཡིན་ན་བཟོད་པ་སྒོམ་ཐུབ་ཀྱི་ཡོད་མ་རེད། དེ་འདྲའི་ཁོང་ཁྲོ་ལངས་མཁན་མི་དེ་གིས་མི་ལ་ཕན་ཐོགས་ཅིག་བྱེད་ཀྱི་འདུག་ན། ཁོང་ཁྲོ་བཟོད་པ་སྒོམ་ཡས་ལ་ཡང་ཕན་ཐོགས། ད་དུང་ཁོ་གིས་བྱས་པའི་ལས་ཀ་དེ་ལ་དེ་ནས་ཁེ་བཟང་ལེན་ཡ་འདུག་ཨ། རེད་བ། ངས་མ་དགའ་ས་མི་རེད། བཟོད་པ་ཡང་སྒོམ་ཡས་རག་གི་འདུག་རེད་བ། ཁོ་གིས་དེ་འདྲའི་ཞིག་བྱེད་ཀྱི་འདུག་ཨ་པ་འོ་ཟེར་ནས་དགའ་བ་སྒོམ་པ་ཡིན་ན་རྗེས་སུ་ཡི་རང་བྱེད་པ་ཡིན་ན་ཁེ་ཕན་ག་ཚོད་འདུག་བཟོད་པའི་ཉམས་ལེན་བྱས་ཡོད་པ། དགེ་བ་ཐོས་པ་བསགས་ཀྱི་ཡོད་པ། ང་ཚོ་ནི་གང་མ་དགའ་ས་སྒང་ལ་འདི་སྒང་ལ་ད་དུང་སྡིག་པ་མང་ང་ཞིག་བསགས་ཀྱི་ཡོད་རེད་བ། བསམ་བློ་ག་འདྲ་སྡུག་ཅག་རེད་བ་ང་ཚོ། འོ་དེ་འདྲའི་བསམ་བློ་བཏང་ཡ་མང་པོ་ཡོད་ས་རེད་ད། རེད་བ། ད་བཞག་དགོས་རེད། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར། སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག་སྐྱེ་བ་ཀུན་ཏུ་ཡང་དག་བླ་མ་དང་། འབྲལ་མེད་ཆོས་ཀྱི་དཔལ་ལ་ལོངས་སྤྱོད་ཅིང་། ས་དང་ལམ་གྱི་ཡོན་ཏན་རབ། རྡོ་རྗེ་འཆང་གི་གོ་འཕང་མྱུར་ཐོབ་ཤོག་བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། གོ་འཕང་ཐོབ་ནས་ཀུན་གྱི་དགྲ་བཏུལ་ཏེ། རྒ་དང་ན་དང་འཆི་བའི་རླབས་འཁྲུགས། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག།